བདག་པོ་གླིང་བ་དྲུག་གྲུབ་པའི་ལན་རེ་གཟིགས་མཁན་གྱི་ཤ་ར་སྐྱིད་པའི་ཁ་བ་གངས་ཅན་པ་ཚང་མ་ལ། དེ་རིང་2023གྱི་སྤྱི་ཟླ་4པའི་ཚེས་པ་16། རེས་གཟའ་ཉི་མ་གི་ཉིན་གུང་ལ་ངས་བརྙན་འདི་བཟོ་གི་ཡོད། ད་སྤྱིར་བཏང་ཁ་སང་ངས་བོད་སྐད་ཡིག་ལ་བྷོ་ཊི་སྐད་ཡིག་ཟེར་བའི་གི་ད་ལས་འགུལ་དེའི་ཐོག་ལ་བརྙན་ཅིག་བཟོ་ཡག་གི་ཁས་བླངས་ཟིན་པ་ཡིན། ཡིན་ན་ད་ད་དུང་ཡང་དུས་ཚོད་མ་རག་པ་དང་། ད་རྒྱལ་བ་རིན་པོ་ཆེ་གིས་དགོངས་སེལ་ཞུས་པ་རེད་ཟེར་ཡག་གི་གནད་དོན་དེའི་ཐོག་ལ་དེ་རིང་ཛ་དྲག་གི་བརྙན་དེ་བཟོ་དགོས་ཡ་ཆགས་སོང་། ཡིན་ན་ལས་ད་ངས་ཁས་ལེན་ཞུས་པ་ནང་བཞིན་གང་མགྱོགས་མགྱོགས་ལ་གང་ལྟར་བོད་སྐད་ཡིག་ལ་བྷོ་ཊི་སྐད་ཡིག་ཟེར་བ་དེ་དང་འབྲེལ་བའི་ཐོག་ལ་བརྙན་ཅིག་ངེས་པར་དུ་བཟོ་གི་ཡིན། ད་ཉེ་ལམ་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གྱི་ཕྲུ་གུ་ཞིག་ལ་དེ་ནས་མཇལ་འཕྲད་དང་འབྲེལ་ནས་རྒྱལ་སྤྱིའི་དྲ་ལམ་ཁག་ལ་རྒྱལ་བ་རིན་པོ་ཆེ་གིས་དགོངས་སེལ་ཞུས་པ་རེད་ཟེར་ཡག་གི་གནས་ཚུལ་དང་། ད་དེའི་འོག་གི་མཆན་དེ་ཚོ་ལ་ལྟ་བའི་སྐབས་ལ། དེ་ནས་སོ་སོ་ཅིག་རྒྱུན་ལྡན་ལྟ་ཀློག་བྱེད་ས་གི་ཨལ་ཇེ་ཛི་ར་སོགས་པའི་རྒྱལ་སྤྱིའི་གསར་ལམ་ཁག་ཡིན་པ་ཡིན་ན་ལས་ད་ཁ་སང་དེ་རིང་ཅིག་ལྟ་མི་འདུག་པ་གི་བཟོ་འདྲ་བོ་ཅིག་ཆགས་སོང་། ད་དེ་གཙོ་བོ་དེ་ང་ཚོ་བོད་ཀྱི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་འདི་འདྲ་ཅིག་ལ་ཕེབས་ཚར་བའི་གི་སྐབས་ལ། དེ་ནི་ཁོང་གིས་རྒྱལ་སྤྱིའི་ཐོག་ལ་དགོངས་སེལ་ཞུས་པ་རེད་ཟེར་ཡག་གི་གནས་ཚུལ་དེ། ད་སོ་སོ་རང་ངོས་ནས་བསམ་ཤེས་དང་མྱོང་ཚོར་མི་ཐུབ་པའི་དཀའ་ངལ་ཅིག་ཆགས་སོང་། དེ་དང་འབྲེལ་ནས་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུས་དང་ཞུ་བཞིན་པའི་གནད་དོན་འདི་གལ་སྲིད་ཅིག་ཁྲིམས་ཐོག་འདྲ་བོ་ཅིག་ལ་སྐྱེལ་བྱས་ནས། དེ་ནས་ཁྲིམས་བཤེར་ཅིག་དགོས་ཀྱི་ཡོད་ན། དེའི་ཁྲིམས་བཤེར་གྱི་བརྒྱུད་རིམ་གྱི་མཐའ་མའི་གི་ད་ཐག་གཅོད་ཀྱི་གྱོང་གུན་འདྲ་བོ་དེ་སུ་ལ་ཕོག་གི་ཡོད་མེད་དང་། ད་སུ་ལ་གླེང་ཕྱོགས་འདི་ནི་མ་ཉེས་ཁ་གཡོག་ཆགས་ཀྱི་ཡོད་མེད་དེ་ཞུ་གཏུག་འདྲ་བོ་ཅིག་མཐར་ཕྱིན་པ་ཅིག་བཟོ་ས་ཡོད་ན། ད་དེ་ང་རང་མི་སྒེར་གཅིག་གི་མྱོང་ཚོར་གྱི་ཐོག་ནས་བོད་མིའི་སྤྱི་ཚོགས་ཧྲིལ་པོ་དང་ང་ཚོ་བོད་པ་མི་རེ་རེའི་མྱོང་ཚོར་གཅིག་པུའི་ཐོག་ནས་བཤད་པ་ཡིན་ན་ལས་གནོད་འཚེ་ཚབས་ཆེ་ཤོས་ཕོག་མཁན་དེ་ད་བོད་པ་མི་རེ་རེ་དང་བོད་པའི་སྤྱི་ཚོགས་ཆགས་བསྡད་ཡོད་པ་དང་། ད་དེ་ལ་དེང་སང་གི་ཅིག་བཤད་སྟངས་བྱས་པ་ཡིན་ན་སེམས་ཁམས་ཕོག་ཐུག་གི་གྱོང་གུན་ཡིན་ན་ཅིག་ཟེར་གི་འདུག་ཨ། ད་དེའི་གྱོང་གུན་ཆེ་ཤོས་ཕོག་ས་དེ་གནད་དོན་འདིའི་ཐོག་ནས་ད་བོད་པའི་སྤྱི་ཚོགས་དང་བོད་པ་མི་སྒེར་པ་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་མིའི་སེམས་ཁམས་ལ་གནོད་འཚེ་ཕོག་ཡ་དེ་གནོད་འཚེ་ད་ཆེ་གྲས་ཀྱི་གྲས་ཅིག་ལ་བརྩི་གི་ཡོད་པ་དང་། དེ་ནི་དེ་རིང་གི་ང་ཚོ་གི་སེམས་ཁམས་ལ་གནོད་འཚེ་དང་ཕོག་ཐུག་བྱུང་བ་དེ་མི་རེ་གཉིས་ཙམ་མ་ཡིན་པར་བོད་མི་རིགས་དང་བོད་པའི་སྤྱི་ཚོགས་ཧྲིལ་པོ་གི་སེམས་ཁམས་ལ་དེ་ནི་ཕོག་ཐུག་བྱུང་ཡོད་པ་ཅིག་གནོད་འཚེ་ཕོག་ཡོད་པ་ཅིག་ཆགས་ཡོད་རེད་དྲན་གྱི་འདུག་ཡིན་ན་ལས་ད་ང་ཚོ་རང་ས་ཤོར་བྱས་ནས་གཞན་ས་ལ་གྱར་ནས་ཡོད་པའི་རྒྱུ་མཚན་གྱིས་ང་ཚོ་ལ་སོ་སོ་རང་ལ་བདག་པའི་བོད་རྒྱལ་ཁབ་དེ་སླར་གསོ་མ་བྱུང་བར་དུ། ད་ང་ཚོ་ལ་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་རེད། ད་ང་ཚོ་བོད་པ་ཚོ་སྐྱབས་བཅོལ་བསྡད་ས་གི་ཁོར་ཡུག་ནང་ལོགས་ལ་ང་ཚོ་ལ་གྱོང་གུན་ཕོག་པ་དེ་གི་གུན་གསབ་དེ་ད་དུས་ནམ་ཡང་ཅིག་གཞན་དག་ནང་བཞིན་གྱི་འདྲ་མཉམ་ཅིག་ད་ལྟ་བར་དུ་ཡང་ཐུབ་མྱོང་ཡོད་མ་རེད་ལ། ཅིག་མ་འོངས་པ་ཡིན་ན་ལས་སོ་སོའི་བོད་རྒྱལ་ཁབ་དེ་སླར་གསོ་མ་བྱུང་བར་དུ་བོད་པ་ལ་རྒྱལ་སྤྱིའི་ཁོར་ཡུག་དང་སྤྱི་ཚོགས་ཀྱི་ནང་ལོགས་ལ་གྱོང་ག་རེ་ཕོག་པ་དེ་མི་རིགས་གཞན་དག་ལ་གུན་གསབ་རག་པ་གི་གུན་གསབ་འདྲ་མཉམ་ཅིག་རག་མེད་པ་རག་མི་སྲིད་པ་དེ་ད་ད་ལྟ་བར་དུ་ང་ཚོ་བཙན་བྱོལ་རང་དབང་ལུང་པ་ནས་ང་ཚོ་གི་སྤུན་ཟླ་ལ་བཙན་གཡེམ་བྱུང་བ། རུབ་རྡུང་བྱས་པ། རུབ་གསོད་བྱས་པ། དེ་སོགས་ལ་ད་ང་ཚོ་ཅིག་འདྲ་མཉམ་གྱི་གུན་གསབ་ཅིག་ཐུབ་མྱོང་མེད་པ་ནི་ར་སྤྲོད་བྱེད་ཀྱི་ཡོད་རེད། དེ་འདྲའི་གི་ར་སྤྲོད་དང་དྲན་གསོ་ཅིག་ད་དེ་རིང་གི་དོན་རྐྱེན་འདི་གིས་ང་ཚོ་ལ་གཏོང་བ་ཆགས་སོང་ང་འདྲ་བོ་བྱས་ན། ཐ་ན་ང་ཚོ་བོད་ཀྱི་མཛེས་མ་རྒྱལ་སྤྱིའི་ཐོག་ལ་འགྲན་ཞུགས་བྱས་པ་ལ་ཡང་རྒྱ་ནག་གི་གནོན་ཤུགས་ཀྱི་འོག་ནས་ཆ་རྐྱེན་དང་དཀའ་ངལ་འཕར་མ་མང་པོ་ཅིག་འཕྲད་ཡོད་རེད། ད་འདི་ཚོ་ང་ཚོ་རྒྱལ་སྤྱིའི་ཐོག་ལ་མི་རིགས་དང་སྤྱི་ཚོགས་གཞན་དག་ལ་འཕྲད་མ་མྱོང་བའི་དཀའ་ངལ། མི་རིགས་དང་སྤྱི་ཚོགས་གཞན་དག་ལ་འཕྲད་པ་ཡིན་ན་ལས་དཀའ་ངལ་དེ་ཚོ་ཁོང་ཚོ་ལ་རག་པའི་གུན་གསབ་དེ་ད་ང་ཚོ་ལ་རག་གི་མེད་པ་རག་མ་མྱོང་བ་དེ་ཚོ་ཚང་མ་ཅིག་དེ་རིང་གི་གནད་དོན་འདི་ནས་ཚུར་དྲན་གསོ་ཅིག་ཡོང་དུས། དངོས་གནས་འཛམ་གླིང་གི་ས་ཆེན་པོ་འདིའི་ཐོག་ལ་ད་ལྟ་ང་ཚོ་བོད་མི་རིགས་འདི་ལས་ངན་པ་ཅིག་རེད་འདུག་བསམ་པའི་གི་མྱོང་ཚོར་མང་པོ་ཅིག་དྲན་གསོ་གཏོང་འདྲ་བོ་ཅིག་ཆགས་ཀྱི་འདུག་ང་ལ་མཚོན་ན། དེ་སོ་སོ་གི་མི་རིགས་དང་རང་གིས་རང་ལ་ཆེ་མཐོང་ བསམ་མཁན་ཅིག་ལ་མཚོན་ན་འདི་མནར་གཅོད་ཚབས་ཆེན་པོ་ཅིག་རེད་དྲན་གྱི་འདུག་ད་ངོ་དེབ་སོགས་སྤྱི་ཚོགས་དྲ་ལམ་གྱི་ཐོག་ནས་གནས་ཚུལ་སྤེལ་བ། དེ་ནས་ལྷག་པར་དུ་གནས་ཚུལ་དེ་ཚོ་གི་འོག་ལ་ད་ཅིག་མཆན་གྱི་ལམ་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་ལྡོག་ཕྱོགས་ནས་ད་སྡུག་ཅག་འབྲི་བསྡད་མཁན། ད་དེ་ཚོ་ལ་ང་ཚོ་གིས་དོ་སྣང་བྱུང་ཡོད་རེད། དེ་ཚོ་ལ་ད་ང་རང་གིས་དོ་སྣང་བྱེད་པའི་སྐབས་ལ་རིགས་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས། ད་ཁ་ཅིག་གིས་ཅིག་རྒྱུན་ལྡན་ནས་ཁོ་རང་ཚོ་ཆོས་ལུགས་དང་ཆོས་ལུགས་ཀྱི་འགོ་ཁྲིད་ཚོ་ལ་ལྟ་སྟངས་ཡག་པོ་མེད་པའི་རྒྱུ་མཚན་གྱིས། ད་དེའི་པར་འདྲ་བོ་ཅིག་མར་བཀབ་བྱས་ནས་ཆོས་ལུགས་ཀྱི་འགོ་ཁྲིད་དེ་ཚོ་འདི་འདྲ་རེད། ད་ཚང་མ་ཁོང་ཚོ་ལ་གོ་སྐབས་ཅིག་རག་པ་ཡིན་ན་ཁོང་ཚོ་གིས་ཅིག་ཆགས་སྤྱོད་བྱེད་ཡ་ལ་འཛེམ་ཟོན་ཡོད་མ་རེད་ལབ་བྱས་ནས། ད་དེ་འདྲ་གི་མཆན་འབྲི་མཁན་རིགས་ཅིག་འདུག་དེ་ཡང་གང་ལ་གང་འཚམ་གྱི་གྲངས་ཀ་གི་ངོས་ནས་མང་པོ་རེད་བཞག་ད་ཁོང་ཚོ་གིས་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཅིག་ཆོས་ལུགས་པའི་གཉའ་གནོན་གཏོང་བ་དང་། ལྷག་པར་དུ་ནུབ་ཕྱོགས་ལ་ཉེ་བའི་ལོ་རབས་ཀྱི་ནང་ལོགས་ལ་ཁོ་རང་ཚོ་གི་ཆོས་ལུགས་ཀྱི་འགོ་ཁྲིད་ཚོ་གི་ཆགས་སྤྱོད་ཀྱི་དཀའ་ངལ་མང་པོ་ཅིག་བྱུང་བའི་རྒྱུ་མཚན་གྱིས། དེའི་ཁོང་སེམས་དང་དེའི་ཤུགས་རྐྱེན་གྱི་འོག་ལ་ད་རྒྱུན་ལྡན་ནས་ཆོས་ལུགས་ཀྱི་འགོ་ཁྲིད་ཚོ་ལ་ལྟ་སྟངས་ཡག་པོ་མེད་པའི་གི་ན་ཚ་དེ་དེ་རིང་རྒྱལ་བ་རིན་པོ་ཆེ་གི་ཐོག་ལ་ཅིག་མར་བསྟན་མ་འདྲ་བོ་ཅིག་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་ཐོག་ལ་ཡང་ཁོ་རང་ཚོ་གི་ཆོས་ལུགས་ཀྱི་འགོ་ཁྲིད་གཞན་དག་ལ་ལྟ་སྟངས་ཡོད་པ་ནང་བཞིན་གྱི་ལྟ་སྟངས་གཅིག་མཚུངས་ཅིག་ལྟ་གི་ཡོད་པ་དེ་ད་ཁོ་རང་ཚོའི་མཆན་དེ་ཚོ་ནི་གསལ་པོ་འདྲ་བོ་ཅིག་རེད་བཞག་དེ་འདྲ་གི་མཆན་འབྲི་མཁན་མང་ཆེ་བ་དེ་ཡང་ད་སོ་སོ་གི་སྤྱི་ཚོགས་དྲ་ལམ་ལ་སོ་སོའི་ངོ་པར་ཙམ་མ་ཡིན་པ་སོ་སོའི་པར་གནས་ཚུལ་མང་པོ་ཅིག་སྤེལ་ཡོད་པ། དྲ་ལམ་དེ་ཚོ་གི་བདག་པོ་ཡང་དོ་བདག་ངོ་མ་ཡིན་པ། དེ་ནི་ཁོ་རང་ཚོ་གི་སྤྱི་ཚོགས་དྲ་ལམ་དེ་ཚོ་ཡང་བཀོལ་སྤྱོད་བྱས་ནས་དུས་ཡུན་རིང་པོ་སོང་ཟིན་པ་དེ་འདྲ་རེད་འདུག་ད་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་གི་མཛད་སྤྱོད་ཀྱི་ཐད་ནས་ད་ང་ཚོ་ཁ་ཐུག་ཞུ་ཡ་ན། རྒྱལ་བ་རིན་པོ་ཆེའི་ཀུན་སྤྱོད་ཀྱི་ཐད་ནས་ངེས་པར་དུ་ང་ཚོ་གི་གསལ་བཤད་བྱས་པ་ཡིན་ན། དེ་ནི་ཁ་ཅིག་ལ་གསལ་པོ་ཆགས་ཡོད་པ་གི་གནས་ཚུལ་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་ན། ཁོང་ཚོ་གི་ཅིག་ཆོས་ལུགས་ཀྱི་འགོ་ཁྲིད་ཚང་མ་ལ་ལྟ་སྟངས་གཅིག་པ་ཅིག་ལྟ་གི་ཡོད་པ་དེ་ལ། རྒྱལ་བ་རིན་པོ་ཆེ་གི་མཛད་པ་དང་སྤྱོད་ལམ་གྱི་ཐོག་ནས་ཅིག་ཡང་ངོ་སྤྲོད་དང་གོ་བ་ཅིག་སྤྲད་ཡོད་པ་ཅིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། རིགས་གཅིག་ལ། དེ་ནས་ད་དེ་རིང་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་དང་ད་མཆན་སྡུག་ཅག་འབྲི་མཁན་མང་ཆེ་བ་དེ་ད་མི་རིགས་གཅིག་ཤ་མདོག་གཅིག་རང་རེད་བཞག་ད་འདིར་ལྟ་བའི་སྐབས་ལ་དྲ་ལམ་ལ་ད་ཤ་མདོག་གཅིག་པ་དེ་ག་རེ་ཡིན་པ་དེ་ངས་ལབ་མ་དགོས་པ་དོ་སྣང་བྱེད་མཁན་ཚང་མ་གིས་མཐོང་ཡོད་རེད། དོ་སྣང་བྱས་མེད་པ་ཡིན་ན་རྣམ་པ་ཚོ་གིས་ད་དེ་རིང་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་དང་འབྲེལ་བའི་གི་གནས་ཚུལ་གྱི་འོག་ལ་མཆན་འབྲི་མཁན་དེ་ཚོ་སུ་དང་སུ་རེད་འདུག་བལྟས་པ་ཡིན་ན་ཤེས་ཐུབ་ཡ་ཅིག་རེད། དེ་ཡང་དེ་ཚོའི་གྲས་དེ་ཧ་ཅང་གི་མང་པོ་ཅིག་ངོ་དེབ་ལ་སོགས་པའི་སྤྱི་ཚོགས་དྲ་ལམ་དེ་ཚོ་རྦད་དེ་བཟོས་ནས་ཉི་མ་ཁ་ཤས་མ་གཏོགས་འགྲོ་གི་མེད་པའི་གི་སྤྱི་ཚོགས་དྲ་ལམ་ཁོ་རང་གསར་པ་ཡིན་པ། སྤྱི་ཚོགས་དྲ་ལམ་རྙིང་པ་ཡིན་པ་ཡིན་ནའི་ལས་མགོ་པར་ཙམ་མ་གཏོགས་མེད་པ། དེ་འདྲ་གི་ད་འདྲ་མི་འདྲ་ཅིག་འདུག་ད་དེ་ཚོ་ལ་ལྟ་བའི་སྐབས་ལ་དེ་འདྲ་གི་མཆན་སྡུག་ཅག་འབྲི་མཁན་མང་ཆེ་བ་དེ་གང་ལྟར་རྒྱ་ནག་གི་དངུལ་ལ་བལྟ་ནས་འབྲི་གི་ཡོད་པ་དེ་གསལ་པོ་རེད་འདུག་ཁོ་རང་ཚོ་གི་ངོ་པར་ཙམ་མ་གཏོགས་མེད་པ། ཁ་ཤས་ལ་ངོ་པར་ཙམ་ཡང་མེད་པ། དེ་ནི་ངོ་པར་ཡོད་པ་དེ་ཡང་ད་ངས་ད་གིན་ལབ་པ་ནང་བཞིན་མི་རིགས་གཅིག་དང་ཤ་མདོག་གཅིག་ཡིན་བསྡད་པ། ནམ་རྒྱུན་རྒྱ་ནག་གི་ཅིག་སྐྱོབ་གསོ་རོགས་རམ་དང་འབྲེལ་བ་ཆེན་པོ་ཡོད་བསྡད་རྒྱུ་གི་སྤྱི་ཚོགས་དེ་ཚོ་རེད་འདུག་དེ་འདྲའི་གི་མཆན་སྡུག་ཅག་བྲིས་བསྡད་མཁན་དེ་ཚོ་རྒྱ་ནག་གི་དངུལ་ལ་བལྟ་ནས་འབྲི་གི་ཡོད་པ་དེ་ཧ་ཅང་གི་གསལ་པོ་ཡིན་དུས། དེ་ཚོ་ཅིག་རྒྱ་ནག་གཞུང་གི་ཚབ་དང་། དེ་ནི་རྒྱ་ནག་གི་དྲིལ་བསྒྲགས་ཀྱི་ལག་ཆ་ཙམ་མ་གཏོགས་ཅིག་མཆན་འབྲི་མཁན་གྱི་བསམ་ཚུལ་དང་། རྒྱལ་སྤྱིའི་མང་ཚོགས་ཀྱི་བསམ་ཚུལ་མཚོན་པ་ཅིག་རྩ་བ་ཉིད་ནས་མི་འདུག་ཙམ་པ་ལ། དེ་ཚོ་ལ་ཅིག་མི་མང་གི་བསམ་ཚུལ་དང་རྒྱལ་སྤྱིའི་ལྟ་སྟངས་ཡིན་པའི་གི་ཅིག་ང་ཚོ་གི་བློ་འཚབ་དེ་དགོས་ཡ་ཆགས་ཀྱི་མི་འདུག་དྲན་གྱི་འདུག་ངས། ཡིན་ན་ལས་དེ་ཚོ་ལ་ཡང་ང་ཚོ་གི་བདེན་པ་ར་སྤྲོད་བྱེད་བྱས་ནས་ཁོང་ཚོ་གི་གླེང་ཕྱོགས་ལ་ང་ཚོ་གི་ཁ་གཏད་བཅག་བྱས་ནས་བདེན་པ་ཁུངས་སྐྱེལ་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ཅིག་བཟང་ཕྱོགས་ནས་ད་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་དང་དག་སེལ། དེ་རིང་གི་གནད་དོན་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་དང་དག་སེལ་ཞུ་མཁན་གྱི་ད་མི་རིགས་གཞན་དག་གི་ནང་ལོགས་ནས་མི་རིགས་མང་ཤོས་དེ་རྒྱ་གར་བ་རེད་འདུག་ད་དེ་ཅིག་ཚབ་མཚོན་གྱི་ནུས་པ་དམིགས་བསལ་བ་ཅིག་ལ་ངོས་འཛིན་ཞུ་ཆོག་གི་རེད་དྲན་གྱི་འདུག་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་བྱས་ནས་གཏན་འཇགས་མི་ལོ་60་ལྷག་གི་བཞུགས་སྒར་དེ་རྒྱ་གར་ཡིན་པ་དང་། མི་རིགས་གཞན་པའི་སྤྱི་ཚོགས་ཀྱི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་ལ་རྒྱུས་མངའ་ཆེ་ཤོས་ཀྱི་མི་རིགས་དེ་རྒྱ་གར་བ་ཡིན་དགོས་ཀྱི་ཡོད་པའི་ཆ་ནས། དེ་རིང་གི་གནད་དོན་འདིའི་ཐོག་ལ་རྒྱ་གར་བ་ཚོ་མདུན་ལ་དོན་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཕྱོགས་དང་རྒྱལ་བ་རིན་པོ་ཆེ་རྒྱབ་ལ་ལངས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་དག་སེལ་དཀར་འདོན་བྱེད་མཁན་གང་ལ་གང་འཚམ་གྱི་ཡོད་པ་དེ། ད་མི་རིགས་གཞན་པའི་ཁྲོད་ནས་ད་ཁོང་ཚོ་གི་ཚབ་མཚོན་གྱི་ནུས་པ་དེ་སུ་ལས་ཀྱང་ཆེ་བ་ཡོད་པའི་ཆ་ནས་དེ་ང་ཚོ་གི་ཅིག་དགའ་པོ་འོས་པ་ཅིག་དང་བདེན་དཔང་གི་རྒྱུ་ཆ་ཅིག་ལ་ང་ཚོས་གཅེས་སྤྲས་དང་བརྩི་འཇོག་དགོས་ཀྱི་རེད་དྲན་གྱི་འདུག། དེ་ནས་དེ་རིང་གི་གནད་དོན་འདི་མི་རིགས་དང་སྤྱི་ཚོགས་གཞན་དག་ཅིག་གི་ལྟ་སྟངས་ཀྱི་ཐོག་ནས་དཀའ་ངལ་དང་གླེང་ཕྱོགས་འབྱུང་གི་ཡོད་དུས། ད་གཙོ་བོ་དེ་ང་ཚོ་གི་གནད་དོན་འདི་གཙང་མ་ཆགས་ཡ་ལ། དེ་ནས་རྒྱ་གར་གྱི་སྐད་ཡིག་ཧིན་དི་གི་སྐད་ཡིག་དང་དབྱིན་ཇིའི་སྐད་ཡིག་གི་ཐོག་ནས་གནད་དོན་འདི་ང་ཚོ་གི་བདེན་པ་བདེན་ཐོབ་ཀྱི་གསལ་བཤད་དགོས་ཡ་ཅིག་རེད་དྲན་གྱི་འདུག། གསལ་བཤད་དེ་ཡང་སྐད་ཡིག་གི་གནས་ཚད་ཀྱི་ཐོག་ནས་ཡིན་ན་འདྲ། སྐད་ཆ་གི་ནང་དོན་གྱི་ཆ་ནས་ཡིན་ན་རེད། ཁུངས་ཆོད་ལ་མ་ཆོད་ལ་དེ་འདྲ་མ་ཡིན་པ། ཅིག་བརྒྱུད་རིམ་དང་རྒྱབ་ལྗོངས་ཀྱི་འགྲེལ་བཤད་ཡང་དག་པ་གནང་ཐུབ་ཀྱི་ཡོད་ན། ད་སྐད་ཡིག་གཞན་དག་གི་ཐོག་ནས་དེ་འདྲ་བྱེད་ཡ་དེ་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་རེད། དེ་མ་ཡིན་པ་སྐད་ཡིག་གི་གནས་ཚད་ཀྱི་ཐོག་ནས་ཡིན་ན་རེད། ཅིག་རྒྱབ་ལྗོངས་ཀྱི་རྒྱུ་ཆ་ལབ་ཀྱི་ཡོད་ན་འདྲ། ཅིག་ལོ་རྒྱུས་དང་ད་ཅིག་ཁུངས་སྐྱེལ་དེ་ཚོ་ཡིན་ལ་མིན་ལ་དང་ཁུངས་ཆོད་ལ་མ་ཆོད་ཀྱི་འགྲེལ་བཤད་བ་རེ་བ་རེ་དེ་རྒྱབ་བསྡད་པ་ལས། ཅིག་བྱས་ན་མ་རྒྱབ་པ་ཡག་ཡོད་པ། དེ་འདྲའི་གི་འགྲེལ་བཤད་ང་ཚོས་ཁུངས་ཆོད་ལ་མ་ཆོད་ལ་རྒྱབ་བསྡད་པ་ལས། ད་དོ་བདག་ཕྲུ་གུ་ཁོ་རང་དང་ཁོ་རང་གི་ཨ་མ་གི་མཇལ་འཕྲད་ཀྱི་རྗེས་ལ། དེ་ནས་སྐད་ཆ་བཤད་ཕྱོགས་ཀྱི་བརྙན་ཐུང་དེ་ག་ནང་བཞིན་རྒྱ་གར་བ་ཚོ་གི་དང་མི་རིགས་གཞན་དག་གི་འདིའི་ཐད་ལ་དག་སེལ་དང་བདེན་རྒྱབ་བྱེད་པའི་གི་ད་མཆན་དང་ཅིག་བརྙན་ཡོད་པ་ཡིན་ན། དེ་ཚོ་ཅིག་བརྒྱུད་སྤེལ་གང་མང་མང་ཅིག་བྱེད་ཐུབ་པ་ཡིན་ན། མཆན་གྱི་ལམ་ནས་ད་དེ་འདྲ་གི་བརྒྱུད་སྤེལ་བྱེད་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེ་འདྲ་བོ་ཅིག་མཐོང་གི་འདུག། ད་དེ་རིང་ཅིག་འདིའི་དམག་གི་བཟོ་འདྲ་བོ་གི་དམག་ས་གཙོ་བོ་དེ་སྤྱི་ཚོགས་དྲ་ལམ་ཙམ་མ་ཡིན་པ། སྤྱི་ཚོགས་དྲ་ལམ་ཁག་ལ་འདི་གནས་ཚུལ་སྤེལ་བའི་གི་འོག་གི་མཆན་དེ་ད་གཙོ་བོ་རེད་ཀྱང་དམག་འཁྲུག་འདྲ་བོ་དེ་ངས་འདིར་ཕར་དོ་སྣང་བྱས་ཏེ། ད་སོ་སོ་འདྲ་བོ་ཡིན་ན་སྐད་ཡིག་གཞན་དག་གི་ཐོག་ནས་དེ་འདྲ་གི་ལན་རྒྱབ་ཡག་གི་གནས་ཚུལ་མེད་དུས་ཙམ་པ་ལ་ཅིག་ད་དེ་འདྲ་གི་འབྲེལ་བ་ཡོད་ཕྱོགས་ཀྱི་ཐོག་ནས་བརྙན་གྱི་བཟོ་འདྲ་བོ་མཆན་ཅིག་ད་ཡ་ག་སོ་སོའི་ངོས་ནས་ཡག་པོ་འདུག་བསམ་ཡ་དེ་ཚོ་ད་བརྒྱུད་སྤེལ་དང་བརྒྱུད་འགོད་བྱེད་ཡ་དེའི་ཐོག་ལ་སོ་སོས་འབད་བརྩོན་བྱས་པ་ཡིན། དེ་ག་རང་བོད་པ་སྤྱི་ཡོངས་ཀྱི་ངོས་ནས་ཡིན་ན་ལས་ད། མི་རིགས་གཙོ་བོ་དོ་བདག་ཕྲུ་གུ་དང་ཕྲུ་གུའི་ཨ་མ་དང་ཁོ་རང་ཚོ་གི་བཤད་པའི་གི་བརྙན་གྱི་སྐད་ཆ་དུམ་བུ་དེ་དང་། དེ་ནས་ད་ཅིག་དེ་དང་འབྲེལ་བའི་ཐོག་ལ་བརྙན་དང་སྐད་ཆ་ཅིག་སྐད་ཀྱི་ཐོག་ནས་རེད། སྐད་ཀྱི་ནང་དོན་གྱི་ཐོག་ནས་ད་ཅིག་དངོས་གནས་ཀྱི་ཡག་པོ་འདུག་བསམ་ཡ་དེ་ཚོ་ད་ང་ཚོས་བརྒྱུད་སྤེལ་བྱས་ནས་གཙོ་བོ་མཆན་གྱི་ཐོག་ལ་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཅིག་རེད་བཞག། ད་ད་ལྟ་འདིའི་དམག་གི་བཟོ་འདྲ་བོ་གི་སྡིངས་ཆ་གཙོ་བོ་དེ་མཆན་གྱི་སྡིངས་ཆ་དེ་ཆགས་བསྡད་ཀྱི་འདུག། ང་རང་འདིར་ཕར་ལྟ་བའི་སྐབས་ལ། ད་དེ་སྤྱིར་བཏང་ནས་ད་ལྟ་རྒྱལ་སྤྱིའི་ཐོག་ལ་འདི་འདྲའི་གི་ཤོག་ཁག་བཟུང་བྱས་ནས་ད་དྲ་རྒྱ་གི་དམག་འཁྲུག་འདྲ་བོ་རྒྱབ་ས་གཙོ་བོ་དེ་མཆན་གྱི་ལམ་ནས་རེད་བཞག། ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་གྱི་དམག་འཁྲུག་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་ངས་དོ་སྣང་ཤུགས་ཆེན་པོ་བྱས་བསྡད་པའི་སྐབས་ལ། དེའི་མཆན་གྱི་ལམ་ནས་དེའི་དམག་དེ་དཔེ་མི་སྲིད་པའི་ཛ་དྲག་པོ་དང་ཤུགས་ཆེན་པོ། ཨ་ནི་ལྷག་པར་དུ་ར་ཤི་ཡ་གི་ཕྱོགས་བྱེད་མཁན་གྱི་ད་མཆན་གྱི་ལམ་ནས་དེ་འདྲ་གི་ད་མཆན་ཚབས་ཆེན་པོ་བྲིས་བསྡད་མཁན་དེ་དཔེ་མི་སྲིད་པའི་གྲངས་ཀ་ཆེན་པོ་དེ་འདྲ་རེད་བཞག། དེ་བྱེད་དུས་ཙམ་པ་ལ་ད་ད་ལྟ་དྲ་རྒྱ་གི་དུས་རབས་ལ་དྲ་རྒྱའི་དམག་འདྲ་བོ་གཙོ་བོ་དེ་མཆན་གྱི་ཐོག་ལ་འགྲོ་གི་ཡོད་པ་འདྲ་བོ་ཅིག་རེད་བཞག། དེ་ནི་ང་རང་སྒེར་གྱི་ལྟ་སྟངས་ལ་གནད་དོན་འདིའི་སྐོར་ལ་ཅིག་ཡང་ཡང་སྤྱི་སྒེར་ཚང་མ་གི་དྲ་ལམ་ལ་གླེང་བསྡད་པ་ཡིན་ན། དེ་ནི་དགེ་མཚན་དང་སྐྱོན་ཆ་ད་ག་རེ་ཆེ་ཡོད་པ་དེ་ཅིག་བཤད་ཚོད་མི་ཐུབ་པ་གི་ད་ཐེ་ཚོམ་གྱི་གནད་དོན་ཅིག་གི་ནང་ལོགས་ལ་ཡོད། ང་རང་འདྲ་བོ་ཆ་བཞག་ན་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། འདིའི་སྐོར་ལ་ག་སོགས་ཀྱི་གསལ་བཤད་བྱས་པ་དང་སྤྱི་ཚོགས་དྲ་ལམ་ལ་སྤེལ་བ་དེའི་ཚོགས་ཀྱི་དེ་དང་མཉམ་དུ་ལྡོག་ཕྱོགས་ནས་གླེང་གཞི་བཟོ་ཡ་གི་གོ་སྐབས་ཅིག་ཡོང་གི་ཡོད་དུས། ད་ངས་དེ་ཡང་གཙོ་བོ་དེ་ཕྱིའི་སྐད་ཡིག་གི་ཐོག་ནས་ཞུ་གི་ཡོད། ཡིན་ན་ལས་ད་ད་ལྟ་ང་ཚོ་ལ་ཕྱོགས་གཞན་དག་ནས་གསལ་བཤད་མ་བཟོ་ན་ཡང་ཅིག་འགྲིག་ཐབས་མེད་པ་དང་། ང་ཚོ་གི་གནད་ཡོད་མི་སྣ་ཚོ་གི་ཡིན་པ་ཡིན་ན་ལས་འདིའི་ཐོག་ལ་གསལ་བཤད་དགོས་ཀྱི་ཡོད་པ་གི་འབོད་སྐུལ་ཅིག་བྱས་བསྡད་ཀྱི་ཡོད་དུས། ད་མུ་མཐུད་ནས་འདིའི་ཐོག་ལ་འདིའི་ཐད་ལ་གླེང་སློང་ཅིག་ཕལ་ཆེར་སྤྱི་ཚོགས་དྲ་ལམ་སྒང་ལ་ད་དུས་ཡུན་ག་ཚོད་འགྲོ་གི་ཡོད་མེད་མི་ཤེས་ཏེ། ད་དུང་ཡང་གང་ལ་གང་འཚམ་ཅིག་ད་འགྲོ་ཡ་ཡིན་པའི་གནད་དོན་རེད་བཞག། དེ་འདྲ་ཡིན་པའི་ཆ་ནས། ད་ད་ལྟ་ང་རང་འདྲ་བོ་བྱས་ན་གནད་དོན་འདིའི་ཐོག་ལ་སོ་སོ་གི་མ་མཐའི་ལྟ་ཚུལ་ཅིག་གླེང་མ་ཐུབ་པ་ཡིན་ན། ང་བོད་པ་ཅིག་ཡིན་པའི་ཆ་ནས་འགན་མ་འཁུར་བ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ང་ཚོ་གི་དགྲ་བོ་རྒྱ་ནག་གི་ད་སྤྱི་ཡོངས་ཀྱི་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་འདི་འདྲའི་གི་བོད་དོན་དང་འབྲེལ་བའི་སྐོར་ལ་གནས་ཚུལ་ཕྱོགས་བསྒྱུར་བྱས་བསྡད་ཀྱི་ཡོད་པ་མ་ཟད། ད་ད་ལྟ་འདི་རྒྱལ་བ་རིན་པོ་ཆེ་ལ་གླེང་ཕྱོགས་དང་འབྲེལ་བའི་གནད་དོན་འདི་ཐ་ན་བོད་ནང་ལོགས་ལ་ཡང་ད་རྒྱ་ནག་གི་གཞུང་འབྲེལ་གྱི་གང་ལྟར་བརྒྱུད་ལམ་ཁག་གི་ཐོག་ལ་བརྙན་དང་དྲ་ལམ་ནས་ལོག་འགྲེལ་ཚབས་ཆེན་པོ་ཅིག་བཟོ་གི་ཡོད་པ། ཁོང་ཚོས་འདིའི་གནད་དོན་དེ་མཚམས་འཇོག་གི་མེད་དུས། ད་ང་བོད་པ་ཅིག་ཡིན་པའི་ངོས་ནས་བོད་དང་རྒྱ་བར་གྱི་ལ་རྒྱ་གི་ངོས་ནས་མ་མཐའ་ཡང་ང་གི་གནད་དོན་འདིའི་ཐོག་ལ་ལྟ་ཚུལ་ཅིག་བཤད་དགོས་ཡ་དེ་ང་རང་གི་ལ་རྒྱ་དང་འགན་འཁྲི་ཅིག་ཡིན་པའི་ཆ་ནས། དགྲ་བོ་རྒྱ་ནག་གི་བྱེད་ཕྱོགས་དེ་ལ་ངོས་ལེན་མེད་པའི་རྣམ་འགྱུར་ཅིག་བསྟན་ཡ་དེ་གལ་ཆེན་པོ་མཐོང་བྱས་ནས་ངས་དེ་རིང་བརྙན་འདི་བཟོ་ཡ་ཐག་བཅད་པ་ཡིན། དེ་ཡང་ང་རང་གི་ངོས་འཛིན་བྱེད་ཕྱོགས་དང་འདི་དང་འབྲེལ་བའི་གི་ང་ཚོ་གི་མ་འོངས་པའི་ཅིག་གདོང་ལེན་དང་འགུལ་སྐྱོད་བྱེད་ཕྱོགས་ཀྱི་ཐོག་ནས་བོད་པ་ཚོ་གིས་ད་དགྲ་བོ་རྒྱ་ནག་ལ་གཙོ་བོ་གདོང་གཏད་བྱས་ནས་གནད་དོན་འདི་དང་འབྲེལ་བའི་ཐོག་ནས་ང་ཚོ་གིས་གདོང་ལེན་ག་འདྲ་བྱེད་དགོས་ས་རེད། ད་དེའི་ཐོག་ལ་ང་རང་གི་གཙོ་བོ་བསམ་ཚུལ་ཁ་ཤས་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་སྤྱིར་བཏང་རྒྱལ་བ་རིན་པོ་ཆེ་དང་རྒྱ་གར་གྱི་ཕྲུ་གུ་མཇལ་འཕྲད་སྐབས་ཀྱི་རྣམ་འགྱུར་དང་དེའི་གནད་དོན་དེ་ཕྲུ་གུ་གི་རེ་འདུན་ལྟར་དུ་གང་ལྟར་རྒྱལ་བ་རིན་པོ་ཆེ་དང་མཇལ་བ་དང་འཐམ་པ་དང་སྐུ་རྩེད་གནང་བ་དེ་ཚོ་ད་ཡོངས་གྲགས་ལ་ཕྱི་གསལ་ནང་གསལ་དང་། དེ་ཡང་ཅིག་གླེང་གཞི་དེ་སྐུ་རྩེད་དང་ཕྲུ་གུ་ལ་ཅིག་བྱམས་བརྩེ་དང་དགའ་བརྩེ་གནང་བ་གི་གནད་དོན་ཅིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གི་ངོས་ནས་ཅིག་ཕྲུ་གུ་གི་འདོད་པ་མེད་པ་ལ་མཇལ་འཕྲད་གནང་བ་དང་དེ་ནས་འཐམ་འཁྱུད་བྱས་པ་དང་། ད་དེ་ཡང་ཅིག་ཆགས་སྤྱོད་ཀྱི་ཀུན་ནས་སློང་བ་ཅིག་མ་ཡིན་པ་དེ། ད་དངོས་གནས་བྱས་པ་ཡིན་ན་དེའི་བརྒྱུད་རིམ་དང་གནད་དོན་དེ་དགའ་ལྡན་ཕོ་བྲང་གི་གསལ་བཤད་མཐར་ཕྱིན་པ་བྱེད་དགོས་ཡ་གཅིག་དང་། དེ་ནི་དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་ད་དེའི་ཐོག་ལ་བརྒྱུད་རིམ་འདྲ་བོ་དེ་རྒྱབ་ལྗོངས་དང་བཅས་པ་སྤྱིར་བཏང་རྒྱལ་སྤྱིའི་ཐོག་ལ་ཕྱི་གསལ་ནང་གསལ་བཟོ་བྱས་ནས་གནད་དོན་དེ་གླེང་གཞི་དགོས་པ་ཅིག་མ་ཡིན་པ། བློ་ཕམ་དགོས་པ་ཅིག་མ་ཡིན་པ། ད་དེ་འདྲའི་གི་བསྒྲགས་གཏམ་ཙམ་ཅིག་སྤེལ་ན་དངོས་གནས་བྱས་ན་འགྲིག་གི་ཡོད་རེད་དེ། ད་དེ་མ་བྱུང་བ་བྱས་ནས་དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་དགོངས་སེལ་གྱི་བསྒྲགས་གཏམ་ཅིག་སྤེལ་ཡོད་རེད་ད། ད་ང་འདྲ་བོ་བྱས་ན་དེའི་བསྒྲགས་གཏམ་དེ་སྤེལ་མི་འོས་པ་ཅིག་དང་སྤེལ་མ་དགོས་ཡ་ཅིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དེང་དུས་འཛམ་གླིང་གི་འགྲོ་སྟངས་དང་ལྷག་པར་དུ་དེང་དུས་ཁྲིམས་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དོ་བདག་གི་གནད་དོན་གཅིག་གི་ཐོག་ལ་དགོངས་དག་ལབ་ཚར་བའི་རྗེས་ལ་དགོངས་དག་ལབ་པ་ཁོ་རང་གི་གནད་དོན་དེ་ཁྲིམས་ཐོག་ལ་འགྲོ་དགོས་པ་ཡིན་ན་གནད་དོན་དེ་ཁྲིམས་ཀྱི་ཐོག་ནས་ནག་ཉེས་ཕོག་ཡག་གི་གཞི་གཅིག་དང་ཁྲིམས་ཀྱི་ངོས་ནས་བདའ་འདེད་བཟོ་ཡག་གི་གཞི་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ། ད་དགའ་ལྡན་ཕོ་བྲང་གི་ལས་སྣེ་རྣམ་པ་གིས་མ་ཤེས་པ་རྩ་བ་ཉིད་ནས་ཡིན་སྲིད་ཀྱི་མ་རེད། ག་རེ་བྱས་ལབ་ན་ཁོང་རྣམ་པ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ནས་གནའ་དེང་གཉིས་ཀ་ལ་མཁས་པའི་བོད་ཀྱི་ད་གང་ལྟར་ཤེས་ཡོན་ཅན་ཤ་སྟག་ཡིན་པའི་ཆ་ནས་ཁོང་ཚོ་གིས་དེའི་ཁེ་གྱོང་འདྲ་བོ་དེ་ཤེས་བཞིན་དུ་དེ་འདྲའི་གི་དགོངས་སེལ་གྱི་བསྒྲགས་གཏམ་དེ་ག་རེ་བྱས་ནས་སྤེལ་བ་རེད། དེ་ང་འདྲ་བོ་ཞིག་ན་དྲི་བ་ཅིག་ཆགས་ཀྱི་འདུག་སྤྱིར་བཏང་ནས་དགོངས་སེལ་ཞུ་བའི་བསྒྲགས་གཏམ་དེ་ཁོ་རང་སྤེལ་བ་ལ་བརྟེན་བྱས་ནས་ད་རྒྱལ་སྤྱིའི་བརྒྱུད་ལམ་ནམ་རྒྱུན་སྤེལ་ཏེ་རྒྱལ་སྤྱིའི་ཡིད་ཆེས་དང་ངོས་འཛིན་ཡོད་ཕྱོགས་ཀྱི་བརྒྱུད་ལམ་ཆེ་ཁག་དེ་ཚོ་གིས་ཡང་དགོངས་སེལ་ཞུ་བའི་བསྒྲགས་གཏམ་དེ་ག་རང་སྤེལ་བྱས་ནས་ད་དེའི་འོག་ལ་ཨ་ནི་སྤྱི་ཚོགས་ཀྱི་དྲ་འབུ་རྒྱ་ནག་གི་དྲ་འབུ་དེ་ཚོ་གིས་ད་གླེང་གཞི་དང་ཀླན་ཀ་དང་དེ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བཟོ་ཡག་གི་སྡིངས་ཆ་འདྲ་བོ་ཆེན་པོ་ཅིག་ཆགས་སོང་དྲན་གྱི་འདུག་ང་རང་གིས་འདི་རེད་ཕར་ལྟ་བསྡད་པའི་སྐབས་ལ། འདི་གནད་དོན་གཅིག་རེད། སྤྱི་ཚོགས་ཁྲོད་ཀྱི་གླེང་གཞི་གཅིག་ལ་བརྟེན་བྱས་ནས་ནོར་འཁྲུལ་མེད་ས་གཅིག་ལ་དགའ་ལྡན་ཕོ་བྲང་གིས་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་དགོངས་སེལ་ཞུ་བའི་གི་བསྒྲགས་གཏམ་སྤེལ་བ་དེ་གིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་འདིའི་སྐོར་ལ་བསྐྱར་གླེང་དང་ལག་པ་འཆང་ས་གི་གཞི་གཅིག་ཆགས་སོང་། ད་ལྟའི་རྒྱལ་བ་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་ལ་ཁོ་རང་ཚོ་གི་རྣམ་དཔྱོད་དང་ལྷག་བསམ་ག་རེ་གི་འདང་གི་མེད་པ་དེ་ངས་ཞུ་ཐུབ་ཡ་ཡོད་མ་རེད་དེ། གང་ལྟར་དེའི་ནང་ལོགས་ལ་གཅིག་འདང་གི་མེད་པ་དེ་ད་ངོས་ལེན་དགོས་ཡ་གི་གནད་དོན་ཅིག་རེད་དྲན་གི་འདུག་དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། སྤྱིར་བཏང་ནམ་རྒྱུན་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་ཚོ་གིས་བོད་པའི་སྤྱི་ཚོགས་ལ་འགན་འཁྱེར་སྟངས་འདྲ་བོ་དེ་ཧ་ལམ་གྱིས་ཁོང་ཚོ་གིས་དགོངས་སེལ་ཞུ་ཡག་གི་ལམ་སྲོལ་ཅིག་ཡོད་པ་ཁོ་རང་ཁོང་ཚོ་གི་རིགས་ལམ་ནང་ལོགས་ལ་མེད་པ་འདྲ་བོ་ཅིག་ང་ཚོར་གི་ཡོད་དེ། ཁོང་ཚོ་གི་བྱེད་སྟངས་ལས་སྟངས་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་དང་མཛད་དཀའ་ཆགས་ཀྱི་ཡོད་པ་དེ་སྤྱི་ཚོགས་ནང་ལོགས་ལ་དངོས་གནས་བྱས་ན་ཁོ་རང་ཚོ་རང་གི་དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་དགོངས་སེལ་ཞུ་དགོས་པ་གི་གནད་དོན་མང་པོ་བྱུང་སོང་སྟེ་ཁོང་ཚོས་རྩ་བ་ཉིད་ནས་ཞུས་མ་སོང་། ད་དེ་རིང་ཁོང་ཚོས་དགོངས་སེལ་ཞུ་མི་དགོས་ཡ་ཅིག་ལ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་དགོངས་སེལ་ཞུ་བ་དེ་ང་ལ་དྲི་བ་ཡོད་དེ། བློ་ཕམ་ཡོད། ད་ཁོ་རང་ཚོ་ ངའི་སྐད་ཆ་དེ་ལ་བློ་ཐོག་བབ་གི་ཡོད་ན་འདྲ། བློ་བབ་གི་མེད་ན་འདྲ། ང་ལ་ཁྱད་པར་གང་ཡང་མེད། ང་རང་གི་ག་རེ་བསམ་པ་དེ་བཤད་དགོས་ཉེན་ཅིག་ད་ལྟ་བར་དུ་བཤད་བསྡད་ཉེན་ཅིག་ཡིན། དེ་རིང་ཡང་དེ་ག་རང་བཤད་ཀྱི་ཡོད། དེ་ནས་ཡིན་པའི་རྒྱུ་མཚན་གྱིས་དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་དགོངས་སེལ་ཞུ་ཡག་གི་ལམ་སྲོལ་ཅིག་ཡོད་པ་ཁས་ལེན་བྱེད་ཀྱི་ཡོད་པ་དང་། དངོས་གནས་ཀྱི་དགོངས་སེལ་ཞུ་གི་ཡོད་ན། དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་ཁོ་རང་ཚོ་གི་བྱེད་སྟངས་ཀྱི་ཐོག་ནས་བོད་མི་མང་ལ་ལག་མ་བདའ་བ་ག་ཚད་བྱས་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་དེ་སྔོན་2013གྱི་གཡས་གཡོན་ལ་བོད་རང་བཙན་གྱི་གནད་དོན་གྱི་ཐོག་ལ་རྒྱལ་བ་རིན་པོ་ཆེ་དང་མི་མང་བར་ལ་དཀྲུག་ཤིང་བརྒྱབ་པ་དང་། རྩོད་གཞི་སློང་བ། གླེང་གཞི་བཟོས་པ། དེ་ནང་བཞིན་དེའི་རྗེས་ལ་2016ལ་བཀའ་ཟུར་དང་སྤྱི་ཟུར་ཡན་ཆོད་ཡར་བསྡུ་སྐོང་བྱས་བྱས་ནས། སྐབས་དེ་དུས་ཀྱི་འོས་བསྡུ་གི་བརྒྱུད་རིམ་གྱི་ནང་ལོགས་ལ་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་དང་རྒྱལ་ཞེན་པ་ང་ཚོ་ཁ་ཅིག་ལ་དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་ནག་པོ་བཟོ་ཡག་གི་དེ་ནི་ཆེད་དུ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་བྱས་ནས། དེ་ནི་རྒྱལ་བ་རིན་པོ་ཆེ་དང་ང་ཚོ་བོད་མི་མང་། བོད་ཀྱི་ལ་ཞེན་ཡོད་མཁན་གྱི་ད་མི་སེར་དཀྱུས་མ་བར་ལ་དཀྲུག་ཤིང་དཀྲོག་གཏམ་དཀར་ནག་གོ་ལྡོག་སྤེལ་བ་དེ་གིས་བོད་པ་ནང་ཁུལ་ལ་དབྱེ་འབྱེད་དང་། སྤྱི་ཚོགས་དང་ཁྱིམ་ཚང་། དོ་བདག་ཤི་གསོན་མང་པོ་ལ་བསམ་མི་ཕོད་པའི་དཀའ་ངལ་བཟོས་ཡོད་རེད། དེ་འདྲའི་གི་དཀའ་ངལ་ང་ཚོ་མི་སྒེར་དང་ཁྱིམ་ཚང་སྒེར། སྤྱི་ཚོགས་ལ་དཀའ་ངལ་བཟོས་པ་མ་ཟད། དེའི་བཙན་བྱོལ་བོད་མི་གི་དམངས་གཙོ་དང་། ལྷག་པར་དུ་ལོ་རྒྱུས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ནག་ཐིག་ཆེན་པོ་ཅིག་བབས་ཡོད་པ་དེ་ལོ་རྒྱུས་ཆགས་ཚར་རེད། དེ་ཚོ་དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་རྒྱལ་བ་རིན་པོ་ཆེ་དང་མི་མང་གི་བར་ལ་གོ་བརྡ་སྤྲད་ཡག་གི་འགན་དེ་ཚུལ་བཞིན་དུ་མ་འགྲོ་བ་མ་ཟད། ཆེད་མངགས་དཀྲོག་གཏམ་དཀྲུག་ཤིང་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་དང་མི་མང་བར་ལ་དཀྲོག་གཏམ་དཀྲུག་ཤིང་སྤེལ་བྱས་ནས། དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་རྒྱལ་བ་རིན་པོ་ཆེ་དང་མི་མང་བར་ལ་གོང་འོག་ལོག་འབྲེལ་དང་། དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་དབང་ཆ་ལོག་སྤྱོད་བྱས་པའི་གི་ད་ངན་འབྲེལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལོ་རྒྱུས་ནང་ལོགས་ལ་བསྡད་ཡོད་རེད་དེ། ད་དུང་ཡང་བོད་སྤྱི་ཡི་ཅིག་ལ་རྒྱ་དང་ཆེ་མཐོང་ལ་བསམ་བྱས་ནས་སོ་སོའི་ངོས་ནས་ལབ་གི་མེད་མ་གཏོགས། ལབ་དགོས་པ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས། རྒྱལ་སྤྱིའི་མི་མང་ཧ་ལས་དགོས་པ་གི་གནས་ཚུལ་ལབ་ཡ་ཡོད། ཡིན་ན་བོད་སྤྱི་གི་ལ་རྒྱ་དང་ཆེ་མཐོང་ལ་བསམ་བྱས་ནས། དཀའ་ངལ་དེ་དང་། སེམས་ཚོར་དེ་དང་སྡུག་བསྔལ་དེ་ཁོག་པ་ནང་ལ་ཉར་བྱས་ནས་བསྡད་བཞག་མཁན་གྱི་མི་ཅིག་ཡིན། ངས་དེ་རིང་གསལ་པོ་བྱས་ནས་ལབ་ཡ་ལ། དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་དགོངས་དག་ཞུ་ཡག་གི་རིགས་ལམ་ཅིག་ཡོད་པ་ཁས་ལེན་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་བྱེད་ཡ་ཆེད་དུ་དགོངས་དག་ལབ་ཡ་ཡིན་ན། ཁྱེད་ཚོ་གིས་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་བར་ལ་ད་ལྟ་བར་དུ་དབྱེ་འབྱེད། དཀྲུག་ཤིང་དཀྲོག་གཏམ་སྤེལ་བ་དེ་ཚོ་ལ་དགོངས་དག་ལབ་དགོས་ཀྱི་ཡོད་རེད། དེ་དང་འབྲེལ་ནས་ཤི་གསོན་མང་པོ་ཅིག་ལ་སེམས་ཕམ། དཀའ་ངལ། ལས་རྒྱུ་འབྲས་དང་བདེན་པ་ལ་ལག་མ་བདའ་བ་བྱེད་རྒྱུ། དེ་ཚོ་ལ་ཁྱེད་རང་ཚོ་དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་གིས་དགོངས་དག་ལབ་དང་། དེ་ཡང་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་མ་ཡིན་པ། སྐབས་དེ་དང་དེ་ལ་མི་མང་དང་རྒྱལ་བ་རིན་པོ་ཆེ་བར་ལ་དཀྲོག་གཏམ་དབྱེ་འབྱེད་བཟོ་མཁན། དོ་བདག་ཁྱེད་རང་ཚོ་སོ་སོ་སུ་དང་སུ་ཡིན་པ་སོ་སོའི་མིང་གི་ཐོག་ནས་བོད་ཀྱི་སྤྱི་ཚོགས་དང་དོ་བདག་ནང་མི་དང་བཅས་པ་ལ་དགོངས་དག་ལབ་དང་། དེ་ནས་གཞི་ནས་ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་དང་མཛད་པ་འཕྲིན་ལས་ལ་འགན་འཁུར་གྱི་ཡོད་དང་མེད་ཀྱི་ལན་ཅིག་རྒྱག་གི་ཡོད་རེད། དེ་ངས་དེ་རིང་ཟུར་ཙམ་ཞུས་པ་ཡིན། དེ་ནས་ད་རྒྱལ་བ་རིན་པོ་ཆེ་དང་རྒྱ་གར་གྱི་ཕྲུ་གུ་དེ་མཇལ་འཕྲད་བྱུང་བའི་གི་བརྙན་དེ་ག་འདྲ་བྱས་ནས་ཁྱབ་སྤེལ་བྱུང་བའི་གི་ཐད་ལ། ད་དང་པོ་ཨ་རིའི་བོད་སྐད་རླུང་འཕྲིན་ཁང་གིས་སྤེལ་བ་རེད། ད་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་ལབ་བསྡད་ཀྱི་ཡོད་རེད། གང་ལྟར་རྒྱལ་སྤྱིའི་གསར་ཁང་མང་པོ་ཅིག་གིས་སྤེལ་བའི་བརྙན་དེ་ཨ་རིའི་རླུང་འཕྲིན་ཚང་གིས་སྤེལ་བ། ཨ་རིའི་བོད་སྐད་སྡེ་ཚན་གྱིས་སྤེལ་བ་དེ་ནི་ཚུར་བླངས་པ་ཡིན་པ་དེ་ད་ཧ་ལས་པའི་གསལ་པོ་མཐོང་ཡ་ཡོད་རེད། ང་ཚོ་ཨ་རིའི་བོད་སྐད་སྡེ་ཚན་གྱིས་རྦད་དེ་ལས་རྟགས་དང་བཅས་པ་དང་མཐོང་ཡ་ཡོད་པའི་གི་བརྙན་དེ་ད་རྒྱལ་སྤྱིའི་ནང་ལ་ཡོངས་གྲགས་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ཨ་རིའི་བོད་སྐད་སྡེ་ཚན་གྱི་ལས་རྟགས་ཡོད་པའི་བརྙན་ཅིག་ད་ཉི་མ་ཁ་ཤས་ཀྱི་སྔོན་ལ་དྲ་ལམ་ལ་འགྲོ་བསྡད་ཡ་དེའི་ནང་ལོགས་ལ་བརྙན་གྱི་དུམ་མཚམས་གཅིག་མ་གི་མོ་གི་བཟོས་བྱས་ནས། བྷ་ལར་ལབ་གི་འདུག་འོ་དེ་འདྲའི་བཟོས་བྱས་ནས་ད་ད་ལྟ་བརྙན་ཅིག་འགྲོ་གི་འདུག་ད་དེ་འདྲའི་གི་ཅིག་བརྙན་དེ་ཆེད་མངགས་མ་གི་མོ་གི་འདྲ་བོ་ཅིག་བཟོས་བྱས་ནས་དེ་འདྲའི་སྤེལ་བ་དེ་ད་ནང་ངོས་ལེན་གྱི་བཟོ་འདྲ་བོ་ཅིག་དང་ཅིག་བློ་རྩ་མི་བརྟན་པའི་ཧ་ཅང་གི་འཚབ་འཚུབ་ཀྱི་བྱེད་སྟངས་ཅིག་བྱེད་སྟངས་དེ་དེ་བས་ཀྱང་གཞན་དག་གི་དོགས་གཞི་དང་གླེང་གཞི་བཟོ་ས་ཅིག་ངས་ཆགས་འདུག་དྲན་གྱི་ཡོད། དེ་གནད་དོན་གཅིག་རེད། དེ་ནས་སྤྱིར་བཏང་ནས་ཨ་རིའི་བོད་སྐད་རླུང་འཕྲིན་ཁང་དེ་རྒྱུན་ལྡན་ནས་ཁོ་རང་ཚོ་གི་གནས་ཚུལ་སྤེལ་བའི་སྐབས་ལ་ཚིག་སྦྱོར་རེད། དག་ཆ་རེད། གནས་ཚད་ཧ་ལས་པའི་གི་ད་ཞན་པོ་ཡིན་པ་མ་ཟད། རྒྱུན་ལྡན་ཁོ་རང་ལྟ་བ་ལངས་ཕྱོགས་དང་ཤོག་ཁག་ཕྱོགས་ལྷུང་བཟོས་པའི་གི་ད་རུལ་སུངས་ཀྱི་ངན་སྤྱོད་ཧ་ལས་པའི་གི་ཚབས་ཆེན་པོ་ཡོད་པ་དེ་ད་ཁོ་རང་ཚོ་གི་གནས་ཚུལ་སྤེལ་ཚར་བ་དེ་ཚོ་ལ་མར་དབྱེ་ཞིབ་བྱས་པ་ཡིན་ན་རྦད་དེ་བདེན་དཔང་རི་ལས་ཆེ་བ་ཡོད་རེད། ཁོང་ཚོས་ག་རེ་ག་རེ་བྱེད་ཀྱི་ཡོད་པ་དེ། ཁོང་ཚོའི་གནས་ཚུལ་སྤེལ་སྟངས་དེ་ཚོ་དོན་དངོས་པོའི་ཐོག་ནས་བོད་སྤྱི་ལ་སུས་དཀའ་ལས་རྒྱག་གི་ཡོད་མེད་དང་། གནས་ཚུལ་ག་འདྲ་ཅིག་དང་མི་ག་འདྲ་ཅིག་ངོ་སྤྲོད་དགོས་མིན་དང་། གནས་ཚུལ་ག་འདྲ་ཅིག་མཚམས་སྦྱོར་དགོས་མིན་དེ། གནས་ཚུལ་ག་འདྲ་ཅིག་སྤེལ་དང་མ་སྤེལ། མི་སྣ་ག་འདྲ་ཅིག་ངོ་སྤྲོད་བྱས་དང་མ་བྱས། མི་ག་འདྲ་ཅིག་ལ་བཅར་འདྲི་བྱས་དང་མ་བྱས་དེ་བོད་སྤྱི་ལ་བསམ་བློ་རྩ་བ་ཉིད་ནས་མ་གཏོང་བ་བྱས་ནས་ཁོང་ཚོ་གིས་ག་དུས་ཡིན་ན་ངོ་སྲུང་ཕྱོགས་ལྷུང་ཧ་ཅང་ཆེ་བའི་གི་སྐྱུག་བྲོ་བྲོ་བོ་མང་པོ་ཁོང་ཚོས་ད་གསར་ལམ་ལ་མཐོང་ཡ་ཡོད་རེད། དེ་ང་དོན་གྲུབ་ལྷ་དར་གྱི་མ་ཉེས་ཁ་གཡོག་དང་རྦད་དེ་གཞི་མེད་ཀྱི་སྐུར་འདེབས་བྱེད་ཕྱོགས་ཀྱི་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་གི་བརྙན་རང་ལ་ཁྱེད་རང་ཚོ་རང་གིས་བལྟས་པ་ཡིན་ན་ཅིག་བྱས་ན་ངོ་ཚ་ཡ་ཡོད་ན་ངོ་ཚ་དགོས་ཡ་གི་གནད་དོན་འདྲ་བོ་ཅིག་རེད། ཁྱེད་རང་ཚོ་གི་དབྱེ་འབྱེད་བྱེད་སྟངས་དང་ཕྱོགས་ལྷུང་བྱེད་སྟངས་དེ། ཡིན་ན་ལས་གསར་ཁང་དེ་གིས་བོད་སྤྱི་ལ་ཕན་ཐོགས་ཕྲན་བུ་ཅིག་ཡོད་པ་དེ་ངས་ངོས་ལེན་བྱེད་ཀྱི་ཡོད། དེ་ངོས་ལེན་བྱེད་པའི་ཐོག་ནས་ད་ལྟ་བར་ལ་སྡུག་རུས་རྒྱབ་བྱས་ནས་དྲ་ལམ་ལ་ཅིག་ལབ་མ་དགོས་པ་བཙོང་སྟོན་བྱེད་བྱས་ནས་བསྡད་བཞག་མཁན་ཅིག་ཡིན། ཅིག་བྱས་ན་མ་འོངས་པ་ལ་དངོས་གནས་ཁོ་རང་གི་གསར་ཁང་འདི་ཚོ་ལ་དམིགས་འཛུགས་ཀྱི་ཐོག་ནས་དཔྱད་གླེང་བྱེད་དགོས་ཡ་གི་གནད་དོན་རེད་བཞག་ད་དེ་རིང་ངས་དེ་ག་ཙམ་མ་གཏོགས་ཞུ་གི་མེད། ད་ད་ལྟ་ང་ཚོ་གི་གཙོ་བོ་དེ་ཚང་མ་གི་སེམས་ཁྲལ་བཟོ་ཡ་དང་ང་ཚོ་ཚང་མ་གི་སེམས་པ་མ་སྐྱིད་པའི་དཀའ་ངལ་དེ་རྒྱལ་བ་རིན་པོ་ཆེ་ལ་ད་གང་ལྟར་མ་ཉེས་ཁ་གཡོག་གི་སྐུར་འདེབས་ཞུ་དང་ཞུ་བཞིན་པ་གི་གནད་དོན་འདི་ཡིན་པའི་ཆ་ནས་གནད་དོན་འདི་གཙང་མ་ཆགས་ཡ་གི་ཐོག་ལ་འབད་བརྩོན་བྱེད་དགོས་ཡ་དེ། ད་བོད་དང་རྒྱ་བར་གྱི་ལ་རྒྱ་ལ་བསམ་བློ་གཏོང་ན་འདྲ། དེ་ནས་ང་ཚོ་ཅིག་ག་རེ་ལབ་དགོས་རེད། འགན་འཁྲི་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ད་འདི་ང་ཚོ་གི་གནད་དོན་གཙོ་བོ་དེ་ཡིན་པའི་ཆ་ནས་ང་རང་གི་ངོས་ནས་གནད་དོན་འདི་གཙང་མ་ཆགས་ཡ་གི་ཐོག་ལ་ལམ་ཁ་ག་འདྲ་ཡོད་མེད་ཀྱི་ཐོག་ལ་ད་དེ་རིང་གཙོ་བོ་བསམ་ཚུལ་ཁག་ཅིག་ཞུ་ཡ་གི་འབད་བརྩོན་བྱེད་དགོས་བསམ་སོང་། དེ་བྱས་ནས་ང་བརྙན་ལམ་ལ་སླེབས་ཡོད། ད་གནད་དོན་འདི་གཙང་མ་ཡོང་ཡ་དང་དག་སེལ་ཡོང་ཡ་གི་གོ་རིམ་དང་པོ་དེ་ངས་གོང་ལ་བཤད་པ་ནང་བཞིན་མཇལ་འཕྲད་དེ་གི་རྗེས་ལ་ཕྲུ་གུ་དང་ཕྲུ་གུའི་ཨ་མ་གིས་གང་ལྟར་སྐབས་དེ་དུས་ཀྱི་ཚོར་སྣང་དང་ངོས་འཛིན་འགྲེལ་བརྗོད་བྱས་པའི་གི་བརྙན་དེ་ད་དྲ་ཚིགས་དང་འཕྲིན་ལམ་ནས་ང་ཚོ་གི་བརྒྱུད་འགོད་དང་ཁྱབ་སྤེལ་གང་མང་མང་བཟོ་དགོས་ཀྱི་འདུག་ད་ཕྲུ་གུ་ཁོ་རང་གིས་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་བྱུང་བ་དེ་ཧ་ལས་པའི་གི་བཟང་ཕྱོགས་ཀྱི་ནུས་སྟོབས་ཅིག་རག་པ་གི་ཚོར་སྣང་བྱུང་བ་ཞིག་ཡོད་པ་དང་། ཕྲུ་གུའི་ཨ་མ་གི་ངོས་ནས་ཡིན་པ་ཡིན་ན་ལས་ཁོ་རང་ནང་མི་ཚོ་གི་རྒྱུན་རིང་པོ་ལ་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་རེ་སྒུག་བྱས་པའི་རེ་སྒུག་དེ་འགྲུབ་པ་དང་། དེ་རིང་གི་ད་མཇལ་འཕྲད་དེ་འགྲེལ་བརྗོད་མི་ཐུབ་པའི་བྱིན་རླབས་ཀྱི་ར་བ། བྱིན་རླབས་ཀྱི་ཡིན་པ། ད་དེ་འདྲའི་གི་ཁོ་རང་མ་བུ་གཉིས་ཀ་གི་མཇལ་འཕྲད་ཀྱི་རྗེས་ལ་འགྲེལ་བཤད་ཁ་གསལ་པོ་བྱས་ཡོད་པ་དེ། ད་ང་ཚོ་ལ་བདེན་པ་ཆེ་ཤོས་དང་བདེན་དཔང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟའི་གླེང་ཕྱོགས་འདི་ད་དུང་ཡང་ཅིག་ངན་ཕྱོགས་ལ་སོང་བའི་དབང་དུ་གཏོང་བ་ཡིན་ན་ལས་མཇལ་འཕྲད་ཀྱི་རྗེས་ཀྱི་ཕྲུ་གུ་མ་བུ་གཉིས་ཀྱི་སྐད་ཆ་དེ་ཚོ་ང་ཚོ་གི་ད་བདེན་པ་དང་སྟོབས་ཤུགས་གསོབ་ཏུ་མེད་པ་ཅིག་བདེན་དཔང་ཅིག་ད་འདི་ལས་ལྷག་པའི་གི་ང་ཚོ་ལ་ཧ་ལམ་ཅིག་འགྲེལ་བརྗོད་མི་དགོས་པ་འདྲ་བོ་ཅིག་རེད། གནད་དོན་དེའི་ཐོག་ལ་དེ་གཅིག་རེད། དེ་ནས་གནད་དོན་དེ་དག་སེལ་ཡོང་ཡག་གི་གོ་རིམ་གཉིས་པ་དེ། སྐབས་དེ་དུས་ཀྱི་རྒྱལ་བ་རིན་པོ་ཆེ་དང་མཉམ་དུ་རྒྱ་གར་གྱི་ད་གང་ལྟར་མཇལ་འཕྲད་ཞུ་མཁན་ཚོ་མཇལ་འཕྲད་ཀྱི་ལས་རིམ་གོ་སྒྲིག་གནང་མཁན་རྒྱ་གར་གྱི་ཚོགས་པ་གི་ངོས་ནས་དང་། སྐབས་དེ་དུས་ཀྱི་ཚོགས་བཅར་བ་ཚོ་ད་ཡུལ་དངོས་ཀྱི་བདེན་དཔང་མི་སྣ་ཡིན་པའི་རྒྱུ་མཚན་གྱིས་གོ་སྒྲིག་གནང་མཁན་གྱི་ཚོགས་པ་དེ་དང་ཚོགས་བཅར་བ་གི་ཁྲོད་ནས་གནད་དོན་འདི་གི་ཐོག་ལ་དག་སེལ་དང་འགྲེལ་བརྗོད་ཡང་དག་པ་ཅིག་ཡིག་ངག་གཉིས་ཐོག་ནས་སྤེལ་ཐབས་ཡོང་ཡག་གི་ཐོག་ལ་ཨ་ནི་དགའ་ལྡན་ཕོ་བྲང་གིས་ངེས་པར་དུ་ཐབས་ཤེས་གནང་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དེ་འདྲ་གི་རྒྱ་གར་གྱི་སྤྱི་ཚོགས་དེ་གིས་རྒྱལ་བ་རིན་པོ་ཆེ་མཉམ་དུ་དེ་འདྲ་གི་མཇལ་འཛོམས་ཀྱི་དགོས་ཡག་གི་རེ་སྐུལ་དང་འབྲེལ་བ་དང་པོ་བཟོ་ས་དེ་དགའ་ལྡན་ཕོ་བྲང་གི་ལས་སྣེ་ཚོ་ཡིན་པའི་ཆ་ནས། དེ་དུས་འབྲེལ་ཡོད་ལས་སྣེ་ཚོ་གིས་འདིའི་ཐོག་ལ་མཇུག་སྐྱོང་བྱེད་བྱས་ནས་དེ་འདྲ་གི་ལས་འགུལ་དེ་གོ་སྒྲིག་བྱེད་མཁན་གྱི་ཚོགས་པའི་རྒྱུན་ལས་དང་། ཚོགས་པའི་འགོ་ཁྲིད་དང་། དེ་ནས་ཚོགས་བཅར་བ་གི་ནང་ལོགས་ནས་གང་ལྟར། ད་གནད་དོན་འདིའི་ཐོག་ལ་འགྲེལ་བརྗོད་ཡང་དག་པ་ཅིག་ཡིག་ངག་གཉིས་ཐོག་ནས་རག་ཡག་གི་ཐོག་ལ་འབད་བརྩོན་བྱས་ནས་ཨ་ནི་དེ་ཁྱབ་སྤེལ་བྱེད་དགོས་ཀྱི་འདུག་ངས་བསམ་ཚུལ་གཅིག་དེ་ཞུ་གི་ཡོད། དེ་ནས་བསམ་ཚུལ་གསུམ་པ་དེ་ད་གནད་དོན་འདི་དག་སེལ་ཡོང་ཡག་གི་ད་གོ་རིམ་དང་གནས་ཚུལ་གསུམ་པ་དེ་རྒྱལ་བ་རིན་པོ་ཆེ་གི་སྤྱིར་བཏང་སྐབས་དེ་དུས་རྒྱ་གར་གྱི་ཕྲུ་གུ་དེ་ལ་ མཇལ་འཕྲད་གནང་ཕྱོགས་དེ་བྱམས་བརྩེ་དང་གུ་ཡངས་དང་རྒྱལ་བ་རིན་པོ་ཆེ་ལ་ངོ་གནོང་མེད་པའི་གི་ཕྱི་གསལ་ནང་གསལ་ཅིག་ཡིན་པ་དང་། ལྷག་པར་དུ་ད་ལྟ་བར་ལ་རྒྱལ་སྤྱིའི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་གུ་ཡངས་དང་བྱམས་བརྩེ་དར་སྤེལ་གནང་བའི་གི་ད་དར་སྤེལ་གྱི་ཐད་ལ་འབད་བརྩོན་གནང་བ་དེ་ཚོ་གསལ་སྟོན་བྱེད་པའི་གི་ཐོག་ནས། ཨ་ནི་ལྷག་པར་དུ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་ཅིག་དེ་འདྲའི་གི་ཆགས་སྤྱོད་ཀྱི་གནས་ཚུལ་རྩ་བ་ཉིད་ནས་ལྷག་མྱོང་མེད་པའི་གི་གནས་ཚུལ་བདེན་དཔང་གི་ཐོག་ནས་ད་གནད་དོན་འདི་རྒྱལ་སྤྱིའི་ཐོག་ལ་དག་སེལ་དགོས་ཡ་དང་། ཁྱོན་ཡོངས་ནས་ང་ཚོས་འདིའི་ཐད་ལ་འགྲེལ་བརྗོད་བཟོ་བའི་སྐབས་ལ། ང་ཚོ་བོད་པ་ནང་ཁུལ་ལ་འགྲོ་ཡ་གི་དག་སྣང་དང་འུར་སྒྲོག་མ་ཡིན་པར། བདེན་པ་བདེན་ཐོབ་ཀྱི་འགྲེལ་བརྗོད་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་གི་ནམ་རྒྱུན་ཅིག་དག་སྣང་དང་ང་ཚོ་ནང་ལོགས་ལ་འགྲོ་བསྡད་ཡ་གི་སྐད་ཆ་དེ་ཚོ་རྒྱལ་སྤྱིའི་ཐོག་ལ་ཁུངས་འཁྱོལ་གི་མ་རེད། དེ་འདྲ་མིན་དུས་ཙམ་པ་ལ་ཁོ་རྒྱལ་སྤྱིའི་སྡིངས་ཆ་ཁག་ལ་འགྲོ་ཐུབ་ཡ་དང་ཁུངས་འཁྱོལ་ཡ་དང་དེ་ནི་བདེན་པ་བདེན་ཐོབ་ཀྱི་འགྲེལ་བརྗོད་བྱེད་ཡ་ལ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་དེ་ནས་ད་འབད་བརྩོན་བྱེད་ཡ་གི་གནད་དོན་གོ་རིམ་བཞི་པ་འདྲ་བོ་དེ། ད་ཆོས་ལུགས་གཞན་དག་གི་འགོ་ཁྲིད་ཁག་ཅིག་ལ་ཆགས་སྤྱོད་ཀྱི་དཀའ་ངལ་དང་འབྲེལ་བའི་ལོ་རྒྱུས་ཡོད་པ་ཡིན་ན་ལས། ཆོས་ལུགས་ཀྱི་འགོ་ཁྲིད་ཚང་མ་གཅིག་པ་མ་ཡིན་པ་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ད་ལྟ་བར་དུ་ཆགས་སྤྱོད་དང་འབྲེལ་བའི་ལོ་རྒྱུས་དང་གླེང་ཕྱོགས་ཀྱི་གཞི་རྩ་ཙམ་ཡང་མེད་པའི་གི་བདེན་དོན་འགྲེལ་བརྗོད་བྱེད་པའི་ཐོག་ནས། དོན་དག་གི་ཐོག་ནས་གནད་དོན་འདི་ལ་མགོ་རྨོངས་བསྡད་མཁན་དེ་ཚོ་ལ། ཨ་ནི་ང་ཚོ་གི་དངོས་ཡོད་གནས་ཚུལ་གསལ་སྟོན་བྱེད་བྱས་ནས་བློ་འགུག་ཐུབ་ཐབས་དགོས་ཡ་དེ་ད་གལ་ཆེན་པོ་རེད་དྲན་འདུག་དེ་ནས་གོ་རིམ་ལྔ་པ་འདྲ་བོ་དེ་ད་ངས་ད་གིན་གོང་ལ་ཞུས་པ་ནང་བཞིན། ད་ལྟ་སྤྱི་ཚོགས་དྲ་ལམ་ཁག་ལ་གནས་ཚུལ་གྱི་ངོ་བོ་གི་ཐོག་ནས་རེད། མཆན་གྱི་ངོ་བོ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་བཟོ་མཁན་མང་ཆེ་ཤོས་དེ་ད་རྒྱ་ནག་གི་སྒོར་ཟུར་ལྔ་གི་ཀླད་པ། རྒྱ་ནག་གི་དྲ་འབུ་དེ་ཚོ་ཡིན་པ་དེ་ད་རྒྱལ་སྤྱིའི་གི་སྤྱི་ཚོགས་དྲ་ལམ་ཁག་ལ་ང་ཚོས་གསལ་སྟོན་བཟོ་བྱས་ནས། དེ་དང་འབྲེལ་བའི་ཐོག་ནས་རྒྱ་ནག་གིས་བོད་ལ་བཙན་འཛུལ་དྲག་གནོན་དམར་གསོད་བྱས་པའི་གི་སྐོར་དང་། ད་ལྟ་བར་དུ་མི་ལོ་60་ལ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་གཡོག་དང་གཞི་མེད་ཀྱི་སྐུར་འདེབས་བྱེད་ཕྱོགས་ཀྱི་གནས་ཚུལ་དེ་ཚོ་བདེན་དཔང་ལ་འཁྱེར་བྱས་ནས། ཨ་ནི་རྒྱ་ནག་གིས་གཞི་རྩ་མེད་པའི་ཐོག་གཞི་རྩ་མེད་ས་ལ་རྒྱལ་བ་རིན་པོ་ཆེ་ལ་ག་ས་སྐུར་འདེབས་དང་ནག་པོ་བཟོ་ཐབས་བྱེད་ཀྱི་ཡོད་པ་དེ་ཚོ་རྒྱལ་སྤྱིའི་ཐོག་ལ་ང་ཚོས་བདེན་དཔང་ལ་འཁྱེར་བྱས་ནས། ཨ་ནི་རྒྱལ་སྤྱིའི་ཐོག་ལ་འདིའི་གནད་དོན་དེ་གཙང་མ་བཟོ་ཐུབ་དགོས་ཡ། དེ་ཡང་ངས་ད་གིན་བཤད་པ་ནང་བཞིན། རྒྱ་ནག་གིས་ད་ལྟ་གནད་དོན་འདི་གོ་སྐབས་ཅིག་ལ་སེམས་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཐོག་ལ་དམག་རྒྱག་གི་ཡོད་རེད། མཚན་ཤས་བཟོ་གི་ཡོད་རེད། ཁོང་ཚོས་དེ་འདྲ་བྱེད་ཀྱི་ཡོད་ན། ང་ཚོ་གིས་ཡང་འདི་གོ་སྐབས་ཅིག་ལ་སེམས་བྱས་ནས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་བརྒྱུད་རིམ། རྒྱ་ནག་གིས་བོད་ལ་དམར་གསོད་དྲག་གནོན་བྱས་པའི་གི་ནག་ཉེས་དེ་ཚོ་ང་ཚོ་རྒྱལ་སྤྱིའི་ཐོག་ལ་ཡང་བསྐྱར་ཅིག་གླེང་ཐུབ་པ་ཅིག་བྱུང་བ་ཡིན་ན། དེ་ང་ཚོའི་ངོས་ནས་རྩ་དོན་འཐབ་རྩོད་གསལ་བསྒྲགས་བྱེད་ཡག་དང་གསལ་བཤད་བྱེད་ཡག་གི་གོ་སྐབས་ཅིག་དང་། རྒྱ་ནག་གི་ནག་ཉེས་རྒྱལ་སྤྱིའི་ཐོག་ལ་ཨ་ནི་གསལ་བསྒྲགས་དང་གསལ་བཤད་བྱེད་ཡག་གི་གོ་སྐབས་ཅིག་རེད། ད་ལྟའི་གི་གནད་དོན་འདི་ལ་རྒྱལ་སྤྱིའི་ཐོག་ནས་དོ་སྣང་ཆེན་པོ་ཅིག་བྱེད་ཀྱི་ཡོད་དུས། ང་ཚོ་ལ་དོ་སྣང་ཆེན་པོ་འདི་གོ་སྐབས་ཅིག་ལ་བརྩིས་བྱས་ནས། དེ་ནི་གནད་དོན་དེ་ཚོ་གི་ཐོག་ལ་ང་ཚོས་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དྲན་འདུག་དེ་འདྲའི་ང་ཚོ་གི་གནད་དོན་འདི་དང་དོན་རྐྱེན་འདིའི་ཐོག་ནས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་ནག་ཉེས་དེ་ཚོ། དམར་གསོད་དྲག་གནོན་བྱས་པའི་གི་ནག་ཉེས་དེ་ཚོ་གསལ་བསྒྲགས་ཅིག་བྱེད་ཐུབ་པ་ཡིན་ན། ད་རྒྱ་ནག་ལ་དེ་ལས་ལྷག་གི་མཐོ་བ་ཞུ་ཡ་མེད་པ། རྒྱ་ནག་གི་མགོ་ལ་དེ་ལས་ལྷག་པ་རྒྱ་ནག་ལ་ངོ་ཚ་བཟོ་ཡ་མེད་དུས་ཙམ་པ་ལ། དེ་འདྲའི་གི་ང་ཚོ་གི་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་ཐུབ་པ་ཡིན་ན། རྒྱ་ནག་རང་བཞིན་གྱི་ད་ལྟ་གི་གླེང་ཕྱོགས་འདི་ནི་ཕར་རྒྱབ་བཤིག་རྒྱག་ཡ་ཅིག་ངས་ཡོང་གི་རེད་དྲན་འདུག་དེ་ང་ཚོ་གི་ད་ལྟའི་གནད་དོན་གྱི་ཐོག་ནས་རྒྱ་ནག་ལ་མགོ་སྐོར་བྱེད་ཡ་གི་ད་ཐབས་ལམ་ནུས་པ་ཆེ་ཤོས་དེ་རེད་དྲན་གྱི་འདུག་དེ་ཅིག་ཞུ་ཡ་ཡིན། དེ་ནས་གོ་རིམ་དྲུག་པ་དེ། ད་ཁ་སང་འདིའི་བརྙན་དེ་བཅད་གཏུབ་བྱས་བྱས་ནས། གང་ལྟར་སྒྲིག་སྦྱོར་བྱས་བྱས་ནས་ད་སྤྱི་ཚོགས་དྲ་ལམ་ཁག་ལ་སྤེལ་བ་དེ་གིས་ད་སྤྱི་ཚོགས་ལ་གོ་ལོག་ཆེན་པོ་ཅིག་ཐེབས་ཡོད་དུས། དེ་འདྲའི་གི་བརྙན་དེ་བཅད་གཏུབ་བྱས་བྱས་ནས་དང་པོ་སྤེལ་མཁན་གྱི་བརྒྱུད་ལམ་དེ་སུ་ཡིན་མིན་དེ་རྩད་གཅོད་ཐུབ་ཡ་ཡོད་པ་ཡིན་ན། དེའི་ཐོག་ལ་བོད་གཞུང་དང་དགའ་ལྡན་ཕོ་བྲང་མཉམ་འབྲེལ་གྱི་ཐོག་ནས་རྩད་གཅོད་བྱས་བྱས་ནས། ཁྲིམས་ཐོག་ནས་དངོས་གནས་དེ་ཚོ་བདའ་འདེད་དང་ཆད་པ་དང་ལེན་དགོས་ཡ་ཅིག་བཟོ་ཡ་གི་ཐོག་ལ་ནི་འབད་བརྩོན་གནང་དགོས་ཀྱི་འདུག་ད་དེའི་ང་རང་གི་བསམ་ཚུལ་འདྲ་བོ་རིམ་པ་ལྔ་དྲུག་ཅིག་ཞུ་བ་དེ། ད་ང་རང་གི་ལྟ་སྟངས་ཀྱི་ཐོག་ནས་ང་ཚོས་ངེས་པར་དུ་བྱེད་དགོས་ཡ་ཅིག་དང་། ང་ཚོས་སྒྲུབ་ཐུབ་ཡ་གི་གནད་དོན་འདྲ་བོ་ཅིག་མཐོང་བྱས་ནས་དེ་ཞུ་བ་ཡིན། ད་དེ་ནས་ང་ཚོ་གི་སྤྱི་ཚོགས་དྲ་ལམ་ཁག་ལ་འགྲེལ་བཤད་རྒྱག་སྟངས་ཀྱི་ཐོག་ནས་ད་ངས་མཐའ་མ་བསམ་ཚུལ་ཅིག་ཞུ་བྱས་ནས། དེ་ནས་ངས་བརྙན་དེ་མཇུག་སྒྲིལ་ཡ་ཡིན། ད་རིག་གཞུང་གི་རྒྱབ་ལྗོངས་དང་འབྲེལ་ནས་འགྲེལ་བཤད་རྒྱག་སྟངས་ཀྱི་ཐད་ལ་ཐད་ཀར་རིག་གཞུང་མི་གཅིག་པ་གི་རྒྱུ་མཚན་གླེང་བྱས་ནས། དེ་ནས་བོད་པའི་ལྕེ་ནར་བའི་གོམས་གཤིས་དེ་ བོད་ཀྱི་རིག་གཞུང་ཡིན་པ་འདྲ་བོ་གི་འགྲེལ་བཤད་དེ་ཚོ་ད་ག་ཚོད་ཡང་དག་པ་ཡིན་མིན་དང་། འགྲེལ་བཤད་དེ་འདྲ་བོ་གིས་བོད་པའི་རིག་གཞུང་ལ་རྒྱལ་སྤྱིའི་ཐོག་ལ་ངོས་འཛིན་བྱེད་ཕྱོགས་ནས་ཕན་གནོད་ག་རེ་ཆགས་ཀྱི་ཡོད་མིན་དེ་བསམ་བློ་གཏོང་དགོས་ཡ་ཅིག་རེད་དྲན་གྱི་འདུག་ངའི་ངོས་ནས། ལྷག་པར་དུ་གོམས་གཤིས་ཙམ་ཞིག་ལ་རིག་གཞུང་དུ་ངོས་འཛིན་བྱས་ན་འགྲིག་གི་རེད་དམ་མ་རེད། དེ་གཞུང་ལུགས་ཀྱི་ཐོག་ནས་དཔྱད་པ་གཏོང་དགོས་ཡ་ཅིག་རེད། རིག་གཞུང་ལབ་ཡ་དེ་ཚད་གཞི་དང་འཇོག་མཚམས་ཅིག་ཡོད་རེད། ལྕེ་བསྣར་ནས། སྤྱིར་བཏང་ནས་ལྕེ་བསྣར་ནས། ནང་སེམས་ཀྱི་རྣམ་འགྱུར་མཚོན་ཐབས་བྱས་པ་དེ་བོད་པ་ཙམ་མ་ཡིན་པར་མི་རིགས་མང་པོ་གིས་འཚེར་སྣང་དང་རྩེད་མཚར་གྱི་རྣམ་འགྱུར་བསྟན་ཡག་གི་ཆེད་དུ་ལྕེ་བསྣར་གྱི་ཡོད་པ་དེ་ད་ལྟད་མོ་དང་བརྙན་པར་དེ་སོགས་ནས་ལྟ་ཡ་ཡོད་པ་དང་མཐོང་ཡ་ཡོད་པ་གི་གནས་སྟངས་ཅིག་རེད། དེ་སྤྱིར་བཏང་ནས་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་ཙམ་མ་ཡིན་པར་འགྲོ་བ་མི་སྤྱི་ཡོངས་ཀྱི་ལོ་རྒྱུས་ནང་ལོགས་ལ་དུས་ཚོད་ཧ་ཅང་རིང་པོ་གི་ནང་ལོགས་ལ་འགྲོ་བ་མི་གི་གོམས་གཤིས་ཀྱི་ཆ་ཤས་ཅིག་ཡིན་བསྡད་པ་དེ་ཧ་ཅང་གི་གསལ་པོ་རེད། དེ་ཡང་གཅིག་བྱས་པ་ཡིན་ན་འགྲོ་བ་མི་གི་ཐུན་མོང་གི་གོམས་གཤིས་ཅིག་ཡིན་པ་འདྲ་བོ་འདུག་དྲན་གྱི་འདུག་ང་རང་ངོས་ནས། དེ་འདྲའི་གི་འགྲོ་བ་མི་གི་ཐུན་མོང་གི་གོམས་གཤིས་དེ་སྤྱི་ཚོགས་ཡར་རྒྱས་སོང་བ་དང་རིམ་བཞིན་ཁོ་འགྱུར་བ་སོང་བ་ཡིན་ཆོག་གི་རེད། སྤྱིར་བཏང་ནས་འགྲོ་བ་མི་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་འཕེལ་རིམ་ནང་ལོགས་ལ་ལྕེ་ལེ་བསྣར་བ་དང་དེ་ནས་འོ་བྱས་པ་ད་ལྟ་ང་ཚོ་གི་ཁ་ལྕེ་ཡ་དེ་ཚོ་ཆགས་སྤྱོད་ཀྱི་རྣམ་འགྱུར་གཅིག་པུ་མ་ཡིན་པ། དེ་ཆགས་སྤྱོད་ལས་བརྒལ་བའི་གི་ཡ་རབས་ཀྱི་གུས་ལུགས་དང་བྱམས་བརྩེ་གི་ངོ་བོ་མཚོན་པའི་རྣམ་འགྱུར་ཅིག་ཡིན་པ་དེ་ཧ་ལམ་མི་རིགས་ཡོངས་ལ་བྱུང་མྱོང་བ་འདྲ་བོ་ཅིག་འདུག་འདི་འདྲ་གི་ཕར་ལོ་རྒྱུས་ལ་ཕྱི་བལྟས་ཀློག་པའི་སྐབས་ལ། ཡིན་ན་ལས་གོམས་སྲོལ་མང་པོ་ཅིག་གོམས་གཤིས་མང་པོ་ཅིག་ག་ལེ་ག་ལེ་འགྱུར་བ་སོང་བ་དང་འགྱུར་བ་ཕྱིན་པ་དེ་ནི་སྔ་རྗེས་བྱུང་ཡོད་པའི་གི་རྒྱུ་མཚན་གྱིས། མི་རིགས་ཚང་མ་ལ་འགྱུར་བ་དེ་དུས་མཉམ་དུ་བྱུང་ཡོད་མ་རེད། འགྱུར་བ་དེ་ཚོ་རྦད་དེ་སྔོན་རྗེས་མང་པོ་དེ་ཡང་ལོ་བརྒྱ་ཕྲག་མང་པོ་གི་སྔོན་རྗེས་འགྱུར་བ་གི་འགྱུར་བ་འགྲོ་གི་ཡོད་རེད་བ། མི་ཡི་གོམས་གཤིས་དང་རིག་གཞུང་འགྱུར་བ་འགྲོ་དུས། དེ་འདྲའི་གི་འགྱུར་བ་གི་ཁྲོད་ནས་དེའི་རིགས་དེ་ལ་ལྟ་སྟངས་མི་གཅིག་པ་ཡོང་བསྡད་ཡ། ལྟ་སྟངས་མི་གཅིག་པ་ཡོང་ཡ་དང་འགྱུར་བ་གི་བརྒྱུད་རིམ་ལ་རྔམ་ཚུལ་ཡོད་པའི་རྒྱུ་མཚན་གྱིས། དེ་ནི་ག་རེ་ལབ་དགོས་རེད། ང་རང་གི་ངོས་ནས་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཁ་ཅིག་གིས་ལབ་པ་ནང་བཞིན་འོ་བྱེད་ཡ་དང་ལྕེ་ལེ་བསྣར་ཡ་དེ་ཚོ་མི་རིགས་མ་འདྲ་བའི་རིག་གཞུང་གི་ངོ་བོ་མ་འདྲ་བ་རེད་ལབ་དེ་ངའི་ངོས་ནས་ལབ་ཐུབ་ཀྱི་མི་འདུག་དེ་སྤྱི་ཚོགས་སྤྱི་ཡོངས་ཀྱི་གོམས་གཤིས་ལ་འགྱུར་བ་ཐེབས་རྔམ་ཚུལ་གྱི་དོན་རྐྱེན་ཅིག་རེད་མ་གཏོགས་དེ་སྤྱི་ཚོགས་དང་མི་རིགས་སྤྱི་ཡོངས་ལ་བྱུང་བའི་གི་གོམས་གཤིས་དང་གོམས་སྲོལ་ཅིག་ཏན་ཏན་རེད་དྲན་གྱི་འདུག་ང་རང་གི་ངོས་འཛིན་བྱེད་ཡ་ལ། གོམས་གཤིས་དེ་འགྱུར་བ་ཐེབས་རྔམ་ཚུལ་གྱི་ཆ་ནས་དོན་རྐྱེན་དེ་ལ་སྤྱི་ཚོགས་གཞན་དག་གི་གོ་བ་ནོར་བའི་གི་བསམ་ཚུལ་དང་མ་དགའ་བ་ཡོང་ཆོག་ཡ་ཅིག་དང་དེ་དང་འབྲེལ་བྱས་ནས་ཅིག་སྤྱི་ཡོངས་ནས་སྐྱོན་འཛུགས་དང་ད་དེ་འདྲ་ཅིག་མ་དགའ་བ་ཡོང་སྲིད་པ་དང་ཡོང་ཆོག་པ་ཅིག་རེད། ཡིན་ན་ཡང་དེ་འདྲའི་གི་མ་དགའ་བ་དང་སྐྱོན་འཛུགས་ཡོང་ཡ་དེ་མཐའ་གཅིག་ཏུ་སྐྱོན་བཙུགས་ས་དེ་གི་ནོར་འཁྲུལ་རེད་ཟེར་ལབ་ཐུབ་ཀྱི་མ་རེད། དེ་ག་རེ་བྱས་ལབ་ན་ངས་ད་གིན་ལབ་པ་ནང་བཞིན་སྤྱི་ཚོགས་ཀྱི་གོམས་གཤིས་ཀྱི་འགྱུར་བ་ཐེབས་རྔམ་ཚུལ་ལ་ཁོ་དེ་ལ་ངོས་འཛིན་བྱེད་སྟངས་དེ་མ་འདྲ་བ་ཅིག་ཆགས་འགྲོ་གི་ཡོད་རེད་མ་གཏོགས་ཅིག་དེ་མཐའ་གཅིག་ཏུ་ནི་གོམས་གཤིས་དེ་ནོར་འཁྲུལ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་ངས་དེ་ཞུ་གི་ཡོད། གོམས་གཤིས་ལ་འགྱུར་བ་ཐེབས་རྔམ་ཚུལ་གྱི་བསམ་སྤྱོད་ལ་ངོས་འཛིན་དང་འགྲེལ་བརྗོད་མི་མཐུན་པ་ཡོང་ཡག་གི་དཔེ་མཚོན་ཡག་ཤོས་ལབ་ན་འདྲ། ད་དཔེ་མཚོན་ཁ་གསལ་ཤོས་འདྲ་བོ་དེ་ག་རེ་ལབ་ན། དཔེར་ན་ད་དེང་སང་ཡོངས་གྲགས་ཆགས་ཟིན་པའི་གི་མཚན་མཐུན་ཆགས་སྤྱོད་དང་མཚན་མཐུན་གཉེན་སྒྲིག gay lesbian ལབ་ཡག་གི་ལུགས་སྲོལ་དེ། ད་དེ་སྔོན་དེ་ཙམ་དེའི་ལུགས་སྲོལ་དེ། མཚན་མཐུན་ཆགས་སྤྱོད་ཀྱི་ལུགས་སྲོལ་དེ་དེ་ཙམ་མ་དར་བའི་སྤྱི་ཚོགས་དང་། ལྷག་པར་དུ་མཚན་མཐུན་ཆགས་སྤྱོད་དེ་ཡོངས་གྲགས་མ་ཆགས་པའི་སྤྱི་ཚོགས་ཀྱི་ནང་ལོགས་ལ། ད་ལོ་ཡར་ལོངས་ནས་ན་ཚོད་ལོངས་ཚར་བའི་གི་བུ་དང་བུ་ལག་པ་སྦྲེལ་བྱས་ནས་ལག་པ་འཐམ་བྱས་ནས་འགྲོ་བ། དེ་ག་ནང་བཞིན་ན་ཚོད་ལོངས་པའི་གི་བུ་མོ་དང་བུ་མོ་ལག་པ་འཐམ་བྱས་ནས་འགྲོ་བ་ཡིན་ན་ལས། དེ་གྲོགས་པོ་དང་གྲོགས་མོ་བར་གྱི་གྲོགས་པོ་གྲོགས་པོ་བར་དང་གྲོགས་མོ་གྲོགས་མོ་བར་གྱི་རྒྱུན་ལྡན་གྱི་གྲོགས་པོའི་འབྲེལ་བ་ཙམ་ཅིག་རེད་མ་གཏོགས། དེ་ལ་ཆགས་སྤྱོད་ཀྱི་གནས་ཚུལ་དང་སྣང་ཚུལ་གཉིས་ཀ་ཡོད་མ་རེད། ཡིན་ན་ལས་ད་ག་ལེ་ག་ལེ་དེ་ལ་འགྱུར་བ་ཕྱིན་བྱས་ནས་ནུབ་ཕྱོགས་གཙོས་པའི་གི་མཚན་མཐུན་ཆགས་སྤྱོད་དར་སོ་ཆེ་བའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ། ད་ག་ཚོད་དེ་རིང་བུ་དང་བུ་ལག་པ་གཏོང་ནས་འགྲོ་བ། དེ་ག་ནང་བཞིན་བུ་མོ་དང་བུ་མོ་འཐམ་ནས་འགྲོ་བ་ཡིན་ན། དེ་ཆགས་སྤྱོད་ཀྱི་འཁོར་རྒྱ་ཅིག་གི་ནང་ལོགས་ལ་ཚུད་ཚར་རེད་ད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བུ་དང་བུ་འཐམ་པ་ཙམ་ལ། འོ་བྱས་པ་ཙམ་ལ། ད་ད་ལྟའི་དུས་ཚོད་ལ་མཚན་མཐུན་ཆགས་སྤྱོད་དར་ཚར་བའི་ཁོར་ཡུག་དེ་ཚོ་ལ། དེ་རང་བཞིན་གྱི་དོགས་པ་རྣམ་རྟོག་ཅིག་བཟོ་གི་ཡོད་རེད། ཡིན་ན་ལས་མཚན་མཐུན་ཆགས་སྤྱོད་དེ་ཚོ་དར་མེད་པ་དང་ཡོངས་གྲགས་མ་ཆགས་པའི་སྤྱི་ཚོགས་དང་ཁོར་ཡུག་དེ་ལ་ཆ་ཤས་མི་ལེན་བསྡད་མཁན་དེ་ཚོ་ལ་དེ་ལ་དོགས་པ་རྣམ་རྟོག་གང་ཡང་ཡོད་མ་རེད། དེ་ང་ཚོ་གི་ ཚང་མ་གི་གསལ་པོ་ཧ་གོ་གི་ཡོད་རེད། དེའི་གྲས་དེ་ང་ཚོ་གི་དེ་རིང་གནད་དོན་འདི་གསལ་པོ་བཟོ་ཡ་གི་ད་རྒྱུ་རྐྱེན་འདྲ་བོ་རྒྱུ་འདྲ་བོ་གཅིག་མཐོང་གི་ཡོད་རེད་ངའི་ངོས་ནས། ཡིན་ན་ལས་ད་རྒྱ་གར་གི་བུ་ཆུང་དེ་དང་རྒྱལ་བ་རིན་པོ་ཆེ་འཐམ་པ་དང་འོ་བྱས་པ་དེ་ཆགས་སྤྱོད་དང་འབྲེལ་བ་བཟོ་ཡ་དེ་སྤྱིར་བཏང་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྐུ་ཚེ་ཧྲིལ་པོ་གི་ནང་ལོགས་ལ་ཆགས་སྤྱོད་ཀྱི་གནས་ཚུལ་ལ་དེ་ལྷག་མྱོང་མེད་པ་ལ་ད་རྒྱུས་མངའ་མེད་པ་དང་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་དེ་འདྲའི་གི་རྒྱུས་མངའ་ཤེས་རྟོགས་མེད་པའི་རྒྱུ་མཚན་གྱིས་ད་དེ་འདྲའི་གི་སྤྱི་ཚོགས་སྤྱི་ཡོངས་ཀྱི་ཅིག་ག་རེ་ལབ་དགོས་རེད། ནང་ལོགས་ལ་འཕྲད་བསྡད་རྒྱུ་གི་དཀའ་ངལ་དེ་ད་ཀོ་པི་འདྲ་བོ་ཅིག་བྱས་བྱས་ནས་ནི་རྒྱལ་བ་རིན་པོ་ཆེ་གི་ཐོག་ལ་ད་དེ་འདྲ་གི་སྐྱོན་བཙུགས་ཡ་དེ་མ་ཉེས་ཁ་གཡོག་རང་ཆགས་ཡོད་རེད་དྲན་འདུག་དེ་བདེན་པ་མ་ཡིན་པ་དང་གོ་ནོར་དང་སྙོན་འཛུགས་ཀྱི་ཆགས་ཡོད་བ། སྙོན་འཛུགས་བྱེད་སྟངས་དེ་ཡང་ནུས་པ་དང་ཤུགས་རྐྱེན་ཆེ་བའི་གི་དྲ་ལམ་དང་གསར་འགྱུར་བརྒྱུད་ལམ་གྱི་བརྒྱུད་ནས་བྱུང་ཡོད་པའི་རྒྱུ་མཚན་གྱིས་ད་སྙོན་འཛུགས་དེ་གི་ནུས་པ་འདྲ་བོ་དེ་ཧ་ལས་པའི་གི་ཤུགས་རྐྱེན་ཆེན་པོ་རེད། དེ་འདྲའི་གི་གོ་ནོར་དང་སྙོན་འཛུགས་ཕོག་ས་དེ་ངས་ད་གིན་བཤད་པ་ནང་བཞིན་བོད་པ་གཅིག་དང་བོད་པའི་སྤྱི་ཚོགས་བོད་པའི་མི་རིགས་བོད་པ་མི་སྒེར་རེ་རེ་ལ་ད་དེའི་སེམས་ཀྱི་ཕོག་ཐུག་དེ་བྱུང་ཡོད་རེད། ད་དེ་ཐད་ཀར་སྙོན་འཛུགས་ཕོག་ས་དེ་བོད་པ་གཅིག་དང་དེ་ཡང་བོད་པ་གི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་གཡོག་ཆགས་ཡོད་པའི་ཆ་ནས། བོད་མི་རིགས་དང་བོད་པའི་སྤྱི་ཚོགས་ཀྱི་ངོས་ནས། ང་ཚོ་བོད་པ་དང་བོད་མི་དེ་གནོད་འཚེ་ཕོག་ཡུལ་ཆགས་བསྡད་ཡོད་རེད། དེ་རིང་གི་གནད་དོན་འདི་བོད་པ་ཚོ་གིས་གང་ལྟར་རིམ་པ་བཞིན་དུ་གདོང་ལེན་དང་ཆིག་སྒྲིལ་ལྡན་པའི་ཐོག་ནས་ད་གང་ལྟར་འདིའི་ཐོག་ལ་ཅིག་ཁ་གཏད་གདོང་ལེན་བྱས་འདི་ཡ་འདི་སེམས་ཕམ་དགོས་ཡ་གི་དོན་རྐྱེན་གྱི་ལྷག་པའི་ཁྲོད་ནས་ཡང་ཅིག་དགའ་འོས་ཡ་དང་སྤོབས་པ་འོས་ཡ་གི་གནས་ཚུལ་ཅིག་ཆགས་པ་དེ་བོད་པ་ཚང་མ་གིས་བོད་པའི་འགན་ཅིག་དང་ལ་རྒྱ་ཅིག་གི་ཐོག་ནས། རྒྱ་ནག་ལ་ཅིག་ཁ་གཏད་གདོང་ལེན་བྱས་ནས་དྲ་ལམ་ལ་ཐོན་བྱས་ནས་ཁ་གཏད་བཅག་བསྡད་ཡ་དེ་ད་ཅིག་བློ་ཕམ་གྱི་ཁྲོད་ནས་དགའ་པོ་འོས་པ་གི་གནད་དོན་ཅིག་རེད་དྲན་གྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྐྱེན་ངན་གྲོགས་ཤར་ལྟ་བུ་ཅིག་ལ་དོན་རྐྱེན་འདི་ང་ཚོ་གི་བསླབ་བྱ་དང་ཁ་ཕྱོགས་བསྟན་པ་ཅིག་ལ་ངོས་འཛིན་བྱས་བྱས་ནས་མ་འོངས་པ་ལ་ཚང་མ་གི་ཡིད་གཟབ་དགོས་ཡ་ཅིག་དང་ལྷག་པར་དུ་མ་འོངས་པ་རྒྱལ་སྤྱིའི་ཐོག་ལ་བོད་ཀྱི་བླ་མ་དང་མི་སྐྱ་ཕྱུག་པོ་དང་སྐྱོ་བོ་སུ་ཡིན་པ་ཡིན་ན་སྤྱི་ཚོགས་ཀྱི་ཁྲོད་ལ་བོད་པ་གཅིག་ལ་མ་ཉེས་ཁ་གཡོག་འདི་འདྲ་བོ་ཕོག་པའི་སྐབས་ལ་བོད་པ་མི་སྒེར་དང་བོད་པའི་སྤྱི་ཚོགས་ཀྱི་གདོང་ལེན་མཉམ་རུབ་ཀྱི་ད་འདི་འདྲ་གི་ནུས་པ་སྤུངས་དགོས་ཡ་དེ། དེ་ནི་ང་ཚོ་བོད་པ་ཚོ་སྐྱིད་སྡུག་མཉམ་མྱོང་དང་རྡོག་རྩ་གཅིག་སྒྲིལ་གྱི་ངོ་བོ་ངོ་མ་དེ་ཆགས་ཡོད་པའི་ཆ་ནས་མ་འོངས་པ་ལ་ཡིན་པ་ཡིན་ན་ལས་ད་ལྟ་ནང་བཞིན་ལས་དབང་གཅིག་པ་གི་སྤུན་ཟླའི་འདུ་ཤེས་དེ་མ་བརྗེད་པའི་ཐོག་ནས་ལག་བསྟར་གནང་ཡ་དང་ཆིག་སྒྲིལ་གནང་ཡ་གི་རེ་སྐུལ་ཞུ་གི་ཡོད། ང་རང་འདྲ་བོ་བྱས་ན། ལྷག་པར་དུ་རྒྱུན་ལྡན་དགྲ་བོ་རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་སྐུར་འདེབས་ཞུས་དང་ཞུ་བཞིན་པ་དེ་སོགས་ལ་བོད་མི་ཚོ་གིས་དེ་རིང་ནང་བཞིན་དོ་སྣང་དང་ཡིད་འཇོག་གིས་དགྲ་བོ་རྒྱ་ནག་ལ་ཚོར་བ་རྣོན་པོ་གིས་ངོ་རྒོལ་ལན་འདེབས་དགོས་ཡ་དེ་ད་ང་ཚོ་གི་འགན་འཁྲི་དང་ལ་རྒྱ་བརྗེད་མི་རུང་བ་ཅིག་རེད། དགྲ་བོ་རྒྱ་ནག་གིས་ག་ས་གི་རྒྱལ་བ་རིན་པོ་ཆེ་ལ་རྒྱུན་ལྡན་མཚན་སྨོད་སྐུར་འདེབས་ཞུ་གི་ཡོད་རེད། དེ་ཚོ་ལ་ང་ཚོ་གིས་དེ་རིང་ནང་བཞིན་གྱི་ཚོར་བ་ཅིག་བསྟན་ཐུབ་པ་དང་། རྒྱུ་མཚན་གྱིས་བགྲང་ཐུབ་པའི་ཐོག་ནས་དེ་ནི་ང་ཚོ་གི་ངོ་རྒོལ་ལན་འདེབས་རྒྱག་ཡ་དེ་མ་བརྗེད་པ་གི་ངས་དྲན་སྐུལ་ཞུ་གི་ཡོད། ངས་དེ་རིང་དགྲ་བོ་རྒྱ་ནག་ལ་བརྙན་དེ་བརྒྱུད་ནས་གསལ་པོ་ཅིག་བཤད་བསམ་པ་དེ་ག་རེ་ཡིན་ལབ་ན། ང་འདྲ་བོ་རྒྱལ་བ་རིན་པོ་ཆེ་གིས་གཏོང་བའི་གི་དབུ་མའི་ལམ་ཟེར་ཡ་དེ་ལ་ཁས་ལེན་རྒྱབ་སྐྱོར་རྩ་བ་ཉིད་ནས་མེད་མཁན་ཅིག་ཡིན། ཡིན་ན་ལས་ངས་རྒྱལ་བ་རིན་པོ་ཆེ་ང་ཚོ་བོད་མི་མང་གི་བླ་ན་མེད་པའི་དབུ་ཁྲིད་ལ་གུས་བཀུར་ངོས་འཛིན་དང་། ཁོང་གིས་ང་ཚོ་བོད་ཉམ་ཐག་པའི་སྐབས་ལ་བོད་ཀྱི་དབུ་ཁྲིད་དང་བོད་བདག་སྐྱོང་གནང་བའི་གི་བཀའ་དྲིན་དེ་ང་ཚོ་བོད་མི་མང་གིས་བརྗེད་སྲིད་ཀྱི་མ་རེད། དེ་བས་ཀྱང་ང་ཚོ་བོད་མི་ཡོངས་ཀྱི་ཐུན་མོང་གི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ཡིན་པ་དང་། ང་ཚོ་བོད་མི་ཡོངས་ཀྱི་ཐུན་མོང་གི་དགྲ་བོ་དེ་རྒྱ་ནག་ཡིན་པ་དེ་ང་ཚོས་བརྗེད་སྲིད་ཀྱི་མ་རེད། གནད་དོན་དེ་དང་ངོས་འཛིན་དེ་འདྲ་ཅིག་གི་ཐོག་ནས་ངས་དེ་རིང་བརྙན་འདི་བཟོ་བྱས་ནས་དྲ་ལམ་ལ་གཏོང་གི་ཡོད། མདོར་བསྡུས་ན་དགྲ་བོ་རྒྱ་ནག་གིས་དེ་རིང་གི་དོན་རྐྱེན་འདི་བེད་སྤྱོད་ལོག་པ་གཏོང་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་བཟོ་བའི་སྐབས་ལ། ང་དོན་གྲུབ་ལྷ་དར་བོད་པ་དཀྱུས་མ་ཅིག་ཡིན་པ་ཡིན་ན་ལས། རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་རྒྱལ་བ་རིན་པོ་ཆེ་གི་ལྷན་དུ་ཡོད་ལབ་པའི་གི་རྣམ་འགྱུར་ཅིག་དང་བརྡ་དོན་ཅིག་གི་ཆེད་དུ། ངས་དེ་རིང་གི་བརྙན་འདི་བཟོ་བྱས་ནས་བརྙན་ལམ་ལ་ཡོང་གི་ཡོད། དེ་ངས་རྒྱ་ནག་གཞུང་ལ་ལབ་གི་ཡོད། དགྲ་བོ་རྒྱ་ནག་ལ་ལབ་གི་ཡོད། སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་བར་གྱི་སེམས་དང་སེམས་ཀྱི་འབྲེལ་བ་དེ་དད་པ་གི་གནས་ཚུལ་ཙམ་མ་ཡིན་པ། གཏིང་ཟབ་པའི་གི་ཐུན་མོང་མ་ཡིན་པའི་སེམས་པའི་འབྲེལ་བ་ཅིག་ཡོད་རེད། འདུ་ཤེས་ཅིག་ཡོད་རེད། ངོས་འཛིན་ཅིག་ཡོད་རེད། དེ་ཁྱེད་རང་ཚོ་རྒྱ་ནག་གཙོས་པའི་གི་བོད་པ་ལ་མི་དགའ་བསྡད་མཁན། བོད་པ་ལ་གདུང་སེམས་ཆུང་མཁན་ཚོ་གིས་དེ་ཤེས་དགོས་ཡ་དེ་ངས་དེ་རིང་གསལ་པོ་བྱས་ནས་ལབ་གི་ཡོད། ལྟ་གྲུབ་དང་བསམ་ཚུལ་བྱེ་བྲག་པ་མ་མཐུན་པ་ཡིན་ན་ལས་གཞི་རྩའི་ཐུན་མོང་གི་འགན་འཁྲི་དང་ཐུན་མོང་གི་སྤྱི་སེམས་ལ་བརྩི་བཀུར་བྱེད་ཐུབ་ཡ་དེ། ང་ཚོ་དམངས་གཙོ་གི་སྤྱི་ཚོགས། དམངས་གཙོའི་རིང་ལུགས། དམངས་གཙོའི་རིག་གཞུང་ལྡན་པའི་གི་ཁོར་ཡུག་དང་སྤྱི་ཚོགས་ཅིག་ནང་ལོགས་ལ་འཚོ་བསྡད་པའི་གི་གནས་བསྡད་པའི་གི་དམངས་གཙོའི་རིག་གཞུང་གི་རིང་ལུགས་ཀྱི་ཆ་ཤས་རྩ་ཆེ་ཅིག་ཡིན་པའི་ཆ་ནས། གཅིག་སྡུད་དམར་པོ་གི་གོམས་གཤིས་མ་གཏོགས་མེད་པའི་གི་རྒྱ་རྒན་ཚོ་གིས་ང་ཚོ་གི་ངོ་བོ་དང་གྲུབ་ཆ་ལ་གཅིག་བྱས་ན་ཧ་ལས་སྲིད་ཀྱི་རེད། ག་རེ་བྱས་ནས་ལབ་ན། བོད་པ་ནང་ཁུལ་ལ་ཡང་མིན་ན་ང་ལྟ་བུ་གི་བོད་པ་དཀྱུས་མ་དང་རྒྱལ་བ་རིན་པོ་ཆེ་བར་ལ་ལམ་དབུ་མ་དང་རང་བཙན་གྱི་ཐོག་ནས་མ་མཐུན་པ་ཡོད་པ་ཡིན་ན་ལས། ང་ཚོ་ཐུན་མོང་ལ་མཐུན་པའི་ཆ་གཅིག་དང་ང་ཚོ་ཐུན་མོང་ལ་སྤྱི་སེམས་ཀྱི་འདུ་ཤེས་ཅིག་ཡོད་པ་དེ། དགྲ་བོ་རྒྱ་ནག་ཧ་ལས་སྲིད་ཀྱི་རེད། གང་ལྟར་ང་ཚོ་བོད་མི་ཚོ་གིས་སོ་སོ་གི་འགན་འཁྲི་དང་ལ་རྒྱ་དེ་དུས་ནམ་ཡང་བརྗེད་ཉན་གི་མ་རེད། འདི་ང་ཚོ་ཐུན་མོང་གི་མདུན་ལམ་རེད། ང་ཚོ་ཐུན་མོང་གི་མི་ཚེའི་རིན་ཐང་རེད། དེ་ནས་ངས་དེ་རིང་གི་བཀའ་མོལ་དེ་དེ་ག་རང་བཞག་གི་ཡིན། བརྙན་འདི་བརྒྱུད་སྤེལ་ཤེར་གནང་མཁན་གསན་གཟིགས་གནང་མཁན་ཚང་མ་ལ་དགའ་བསུ་དང་བཀའ་དྲིན་ཆེ་ཞུ་གི་ཡོད། བརྙན་འདི་གཅིག་བཅད་གཏུབ་དང་ཕབ་ལེན་དང་ཀཊ་བྱེད་མཁན་དང་ཌའུན་ལོཌ་བྱེད་མཁན་དེ་ཚོ་ལ་ང་མོས་མཐུན་རྩ་བ་ཉིད་ནས་མེད། དེ་འདྲ་གི་ངའི་བརྙན་འདི་གལ་སྲིད་ཡང་དུམ་མཚམས་དུམ་མཚམས་བཅད་གཏུབ་བྱེད་ཀྱི་ནས་ཕབ་ལེན་བཟོ་བ་དེ་འདྲ་མཐོང་བ་ཡིན་ན་སྤྱི་ཚོགས་དྲ་ལམ་ནས། དོ་བདག་སོ་སོ་གི་སྤྱི་ཚོགས་དྲ་ལམ་དེ་ངའི་འབྲེལ་ཡོད་ཀྱི་སྤྱི་ཚོགས་དྲ་ལམ་གྱི་ལས་ཁུངས་ལ་གོང་གཏུག་ངེས་པར་དུ་བྱེད་ཀྱི་ཡིན། དེ་རྣམ་པ་ཚོ་གིས་ངེས་པར་དུ་ཧ་གོ་བ་བྱེད་རོགས་བྱེད་ཞུ་གི་ཡོད། དེ་ནས་རྣམ་པ་ཚང་མ་བཀའ་དྲིན་ཆེ།